This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་29་དང་ཕྱི་ལོ་2018་ལོའི་ཕྱི་ཟླ་5་པའི་ཚེས་14་གཟའ་ཟླ་བའི་སྔ་དྲོའི་ལས་རིམ་འདི་གོ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། ཐོག་མར་ང་ཚོའི་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ས་ག་ཟླ་བའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱན་རས་གཟིགས་ཀྱི་རྗེས་གནང་སྩལ་གནང་རྒྱུ་ཡིན་པ་བཅས་གལ་ཆེའི་གསར་འགྱུར་ཁག་དང་། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཉེ་ཆར་བལ་ཡུལ་ནང་འཚམས་གཟིགས་ཕེབས་པའི་སྐོར་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཉེ་ཆར་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པའི་ཚོགས་མི་རྣམས་ལ་བོད་དོན་དང་འབྲེལ་བའི་གནད་དོན་ཐད་དྲི་རྩད་ནན་པོ་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བསྐྱར་ཟློས་ཞུ་རྒྱུ། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་བོད་བརྒྱུད་ནང་བསྟན་གྱིས་འཛམ་གླིང་སྤྱིར་ཞབས་འདེགས་གྲུབ་པའི་ནུས་པ་ཇི་ཡོད་དང་བོད་ཀྱི་ད་ལྟའི་མི་རབས་ཚོས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་ཕྱོགས། མ་འོངས་པའི་དཔལ་ས་སྐྱ་པའི་ཁྲི་འཛིན་ཕེབས་ཕྱོགས་ཐད་གཟིགས་སྣང་ཇི་བྱུང་སོགས་ཀྱི་སྐོར་བཅར་འདྲི་ཞུས་པ་ཞིག་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་རིག་འཛིན་ཆོས་སྒྲོན་གྱིས་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ས་ག་ཟླ་བའི་ཚེས་1་ཉིན་སྤྱན་རས་གཟིགས་ཀྱི་རྗེས་གནང་སྩལ་གནང་རྒྱུ་ཡིན་འདུག་དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ནང་མཛད་འཆར་བཀོད་འདོན་བྱུང་བར་གཞིགས་ན། བདུན་ཕྲག་འདིའི་གཟའ་ལྷག་པ་སྟེ་བོད་ཟླ་4་པ་ས་ག་ཟླ་བའི་ཚེས་1་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་སྩལ་གནང་རྒྱུ་ཡིན་འདུག་དེ་ནས་ཕྱི་ཟླ་6་པའི་ཚེས་6་ནས་ཚེས་8་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་བཞིན་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བོད་རིགས་གཞོན་སྐྱེས་གཙོ་བོར་གྱུར་བའི་མང་ཚོགས་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་བཀའ་ཁྲིད་གནང་རྒྱུ་ཡིན་པ་དང་། དེ་ནས་ཚེས་14་ཉིན་ཤར་ཡུ་རོབ་ཀྱི་ཡུལ་གྲུ་ལེ་ཐུ་ནི་ཡའི་ནང་ཆིབས་བསྒྱུར་གྱིས་ཁུལ་དེའི་བོད་ཁང་ནས་གོ་སྒྲིག་ཞུས་པའི་འོག་མང་ཚོགས་ལ་གསུང་བཤད་གནང་རྒྱུ། དེ་དང་ཕྱོགས་མཚུངས་ལ་ཐུ་ཝི་ཡའི་ནང་མོ་སི་ཀོའི་བོད་པའི་རིག་གཞུང་བསྟི་གནས་ཁང་དང་བོད་སྐྱོབ་ཚོགས་པ་ཞེས་པ་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཚེས་16་ནས་18་བར་ཉིན་གྲངས་གསུམ་རིང་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པ་དང་རྡོ་རྗེ་གཅོད་པ། འཇམ་པའི་དབྱངས་ཀྱི་རྗེས་གནང་སོགས་ཆོས་འབྲེལ་མཛད་འཆར་ཡོད་འདུག་ཡང་གོང་ཞུས་མཛད་འཆར་ནང་བཀོད་པ་ལྟར་ན། ཕྱི་ཟླ་9་པའི་ཚེས་4་ནས་7་བར་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལར་ཐའེ་ཝན་དང་ཝེད་ནམ། མ་ལེ་ཤི་ཡ། ཐའི་ལེན། སིང་ག་པུར་སོགས་ཨེ་ཤི་ཡའི་ཡུལ་གྲུ་ཁག་ཅིག་གི་ནང་པའི་དད་ལྡན་པ་རྣམས་ནས་ལོ་ལྟར་གསོལ་འདེབས་ཞུ་གི་ཡོད་པ་ལྟར། འདི་ལོ་ཡང་ཆོས་འབྲེལ་གནང་རྒྱུ་ཡིན་འདུག་དེ་ནས་ཕྱི་ཟླ་9་པའི་ནང་རིམ་པས་ཡུ་རོབ་ཀྱི་ཡུལ་གྲུ་སུད་སི་དང་ནེ་དར་ལེན། འཇར་མ་ནི་བཅས་པའི་ནང་ཉིན་གྲངས་10་ཙམ་རིང་ཆོས་འབྲེལ་དང་མང་ཚོགས་ལ་གསུང་བཤད་གནང་རྒྱུ་བཅས་ཀྱི་མཛད་འཆར་དུ་མ་ཞིག་སྐྱོང་གནང་འཆར་ཡོད་འདུག་ཡང་རྒྱ་གར་གྱི་གསར་འགྱུར་ཞུས་པ་ཡིན་ན། རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་བལ་ཡུལ་ནང་འཚམས་གཟིགས་ཕེབས་པ་དེས་ཡུལ་གཉིས་ཀྱི་འབྲེལ་བའི་འཕེལ་རིམ་ཡག་ཏུ་ཕྱིན་ཡོད་ལུགས་བལ་ཡུལ་གྱི་སྲིད་བློན་མཆོག་ནས་ཁ་ས་གྲོས་ཚོགས་ནང་སྙན་སེང་ཞུས་འདུག་དེ་ཡང་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་ཟླ་བ་འདིའི་ཚེས་11་དང་12་ཉིན་གྲངས་གཉིས་རིང་བལ་ཡུལ་ནང་རྒྱལ་དོན་འཚམས་གཟིགས་ཕེབས་ཡོད་པ་མ་ཟད། རྒྱ་གར་གྱི་ངོས་ནས་བལ་ཡུལ་ལ་དཔལ་འབྱོར་གྱི་མཐུན་འགྱུར་གནང་རྒྱུ་མང་དུ་གཏོང་རྒྱུའི་ཞལ་བཞེས་ཀྱང་གནང་འདུག་ཁ་ས་ཚེས་13་ཉིན་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས་གྲོས་ཚོགས་ནང་འཚམས་གཟིགས་དེའི་སྐོར་སྙན་སེང་ཞུས་པའི་སྐབས། འདས་པའི་དུས་ཡུན་གང་འཚམ་ཞིག་རིང་རྒྱལ་ཁབ་གཉིས་བར་ཕྲན་བུའི་མི་མཐུན་པའི་གནས་ཚུལ་བྱུང་ཡོད་རེད། ཡིན་ནའང་ད་ཆ་དུས་ཚོད་འདི་ཡལ་ནས་ ང་ཚོ་ཕྱོགས་གཉིས་བར་འགལ་རྐྱེན་ཡོ་བསྲང་དང་ལྷག་པར་དུ་རྒྱ་གར་གྱི་ངོས་ནས་མ་འོངས་པར་འགོག་རྐྱེན་རིགས་བཟོ་གི་མ་རེད་ཅེས་གསུངས་ཏེ། གང་ལྟར་ཐེངས་འདིའི་སྲིད་བློན་མོ་དི་མཆོག་བལ་ཡུལ་ལ་འཚམས་འདྲིར་ཕེབས་པ་བརྒྱུད་ནས་དབུ་ཁྲིད་རྣམ་གཉིས་བར་མཇལ་འཕྲད་སྐབས་མི་མཐུན་པའི་གནད་དོན་རིགས་ཐོག་བསམ་ཚུལ་བརྗེ་ལེན་གནང་ཡོད་པའི་རྣམ་པ་ཞིག་བསྟན་འདུག། དེ་དང་ཕྱོགས་མཚུངས་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་ནས་ཀྱང་སྤྱི་ཚོགས་དྲ་ལམ་ཊུའི་ཊར་བརྒྱུད་ནས་འཚམས་གཟིགས་སྐོར་དགོངས་ཚུལ་གསུངས་པའི་ནང་། ད་རེས་བལ་ཡུལ་ནང་གི་འཚམས་འདྲི་འདི་ནི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་བྱུང་སོང་ལ། དེས་བལ་ཡུལ་གྱི་མི་མང་ཚོ་དང་ཡང་ཐུག་རྒྱུའི་གོ་སྐབས་བཟང་པོ་བྱུང་ཞེས་གསུངས་འདུག། སྲིད་བློན་ན་རིན་དྲ་མོ་དི་མཆོག་ཕྱི་ལོ་2014་ལོར་གཞུང་འཛིན་པ་ནས་བཟུང་བལ་ཡུལ་ནང་འཚམས་གཟིགས་ཕེབས་རྒྱུ་ད་རེས་ཐེངས་གསུམ་པ་དེ་ཆགས་ཡོད་པ་རེད། ཡང་བལ་ཡུལ་གྱི་སྲིད་བློན་མཆོག་ནས་གྲོས་ཚོགས་ནང་མུ་མཐུད་ནས་གསུངས་པར་ལྟར་ན། ཡུལ་གཉིས་བར་ལས་གཞི་འདྲ་མིན་ཁག་ཅིག་གི་ཐོག་མཉམ་འབྲེལ་བྱེད་རྒྱུའི་གྲོས་མཐུན་བྱུང་བའི་ཁོངས་སུ། འགྲུལ་ལམ་ཡར་རྒྱས་གཏོང་རྒྱུ་དང་རི་ལི། ཟུང་འབྲེལ་གྱི་ས་མཚམས་ལ་རྟོག་ཞིབ་བྱེད་ཕྱོགས། རྡོ་སྣུམ་མཁོ་སྤྲོད་བྱེད་ཕྱོགས་སོགས་ཀྱི་ཐོག་ཡིན་པ་རེད། ད་ག་ནང་བཞིན་ཕྱོགས་གཉིས་བར་མི་མཐུན་པའི་གནད་དོན་ཁག་ཅིག་གི་ཐོག་ལོ་འདིའི་ཕྱི་ཟླ་9་པའི་ཚེས་19་གོང་སེལ་རྒྱུའི་གྲོས་མཐུན་ཡང་བྱུང་སོང་ཅེས་ཞུས་འདུག། མུ་མཐུད་ནས་འབྲུག་གི་གནས་ཚུལ་ཞུ་ཡག་ལ། འབྲུག་གི་ཆབ་སྲིད་ཚོགས་པ་ཚོས་རྒྱལ་ཁབ་ནང་དམངས་གཙོའི་ལམ་ལུགས་འཕེལ་རིམ་སྐོར་བགྲོ་གླེང་ཚོགས་འདུ་འཚོགས་པའི་གནས་ཚུལ་འདུག། དེ་ཡང་འབྲུག་གི་ཀུན་གསལ་གསར་འགྱུར་དྲ་ལམ་ནང་གནས་ཚུལ་སྤེལ་བར་གཞིགས་ན། འབྲུག་ནང་དེ་སྔ་ཕྱི་ལོ་2008་ལོར་རྒྱལ་པོས་དབང་བའི་གཞུང་ལ་འགྱུར་བ་བཏང་སྟེ། མང་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་བསྡུ་དང་སྲིད་གཞུང་བསྐོ་འདེམས་བྱེད་རྒྱུའི་ལམ་སྲོལ་གསར་གཏོད་བྱས་ཏེ། ལོ་འདིར་ལོ་ངོ་10་འཁོར་གྱི་ཡོད་པའི་དུས་ཚོད་འདིར། འདས་པའི་ལོ་ངོ་10འི་ནང་མང་གཙོའི་འཕེལ་རིམ་དེའི་བཟང་ངན་གྱི་བརྒྱུད་རིམ་སྐོར་ཚེས་11་ཉིན་ཆབ་སྲིད་ཚོགས་པ་ཚང་མའི་སྐུ་ཚབ་དང་བཅས་པའི་བགྲོ་གླེང་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། ཚོགས་འདུའི་ཐོག་འབྲུག་གི་ཀུན་མཉམ་ཚོགས་པ་ཞེས་པའི་སྤྱི་འཐུས་དྲག་ཤོས་གནས་བརྟན་བཟང་མོ་ལགས་ནས། མང་གཙོའི་ལམ་ལུགས་ཀྱི་འཕེལ་རིམ་དང་འབྲེལ་བའི་སྐོར་གསུང་ཡག་ལ། ཁོང་མི་མང་གི་འཐུས་མིའི་ངོ་བོའི་ཐོག་ནས་རྫོང་ཁག་དྲུག་ཙམ་ལ་ལྟ་སྐོར་བསྐྱལ་བའི་སྐབས། མི་མང་ཚོས་ཁོང་ཚོའི་ཐོབ་ཐང་འདི་ལོ་ལྔ་རེའི་མཚམས་སུ་མ་གཏོགས་མེད་པ་ལྟ་བུའི་ཚོར་སྣང་ཤུགས་ཆེ་འདུག། དེ་ནི་ལོ་ལྔའི་མཚམས་སུ་འོས་བསྡུའི་དུས་ཚོད་སྐབས་འཐུས་མི་ཚོས་མི་མང་ལ་གདོང་བསྟན་གྱི་ཡོད་པ་དང་། དེའི་དབར་ན་མང་ཚོགས་ཀྱི་ཡིད་ཆེས་དང་མང་ཚོགས་ཀྱི་བདེ་སྡུག་ལ་བསམ་བློ་གཏོང་མཁན་ཁག་པོ་ཡིན་པའི་བསམ་ཚུལ་ཆེན་པོ་ཡོད་ལུགས་འགྲེལ་བརྗོད་གནང་འདུག། དེ་དང་ཕྱོགས་མཚུངས་འབྲུག་མཉམ་རུབ་ཚོགས་པ་ཞེས་པའི་འཐུས་མི་རྟ་མགྲིན་རྡོ་རྗེ་ལགས་ནས། མང་གཙོའི་འཕེལ་རིམ་ནང་དེང་སང་སྤྱི་ཚོགས་དྲ་ལམ་བརྒྱུད་ནས་མང་ཚོགས་ལ་གོ་རྟོགས་སྤེལ་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་ལུགས་གསུངས་པ་སྐབས། འཐུས་མི་ལི་ལི་དབང་ཕྱུག་ལགས་ཀྱིས། རྩ་བའི་མང་གཙོའི་འཕེལ་རིམ་ནང་སྤྱི་ཚོགས་དྲ་ལམ་གལ་ཆེན་པོ་ཡིན་ནའང་། དེས་སྐབས་རེ་མང་ཚོགས་ལ་དཀྲོག་གཏམ་གྱི་གནས་ཚུལ་ཁྱབ་སྤེལ་བྱེད་རྒྱུའི་ཉེན་ཁའང་ཆགས་ཀྱི་ཡོད་ལུགས་གསུངས་འདུག། མཐའ་དོན། གཞུང་འཛིན་མི་དམངས་མང་གཙོ་ཚོགས་པའི་འཐུས་མི་དང་ཕྱི་སྲིད་བློན་ཆེན་དམ་ཆོས་རྡོ་རྗེ་ལགས་ནས། འབྲུག་རྒྱལ་ཁབ་ནང་མང་གཙོའི་ལམ་ལུགས་དེ་བཞིན་མི་མང་ནས་འཐབ་རྩོད་བྱེད་མི་དགོས་པའི་ཐོག་ནས་རྒྱལ་པོས་མང་ཚོགས་ལ་གསོལ་རས་གནང་བ་ཞིག་ཆགས་ཀྱི་ཡོད་སྟབས། ལམ་སེང་བཅོས་བསྒྱུར་ཆེན་པོ་ཐེབས་རྒྱུ་ཁག་པོ་རེད། ཡིན་ནའང་འདས་པའི་ལོ་ངོ་10འི་ནང་རྒྱལ་པོ་མཆོག་གིས་དགོངས་པའི་ནུས་པ་གཅིག་ཏུ་སྒྲིལ་གནང་བའི་བཀའ་དྲིན་ལ་བརྟེན་ནས། རྒྱལ་ཁབ་ནང་མང་གཙོའི་འཕེལ་རིམ་དེ་བཞིན་བརྟན་པོར་གནས་ཐུབ་པ་བྱུང་ཡོད་རེད་ཅེས་གསུངས་པ་དང་ཆབས་ཅིག། ད་ལྟའི་གཞུང་འཛིན་ངོས་ནས་ཀྱང་མི་མང་ལ་གནས་ཚུལ་ཕྱི་གསལ་ནང་གསལ་གྱི་ཐོག་ནས་གསལ་བཤད་གང་ཐུབ་གནང་རྒྱུའི་ཐབས་ཤེས་གནང་གི་ཡིན་ཅེས་ཀྱང་གསུངས་འདུག། མཚམས་འདི་ནས་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ནང་གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་ཐེངས་17་པ་བོད་ཀྱི་ཟི་ཁྲོན་ཞིང་ཆེན་ཁོངས་རྔ་བ་ཁྱུང་མཆུ་རྫོང་སྒྲ་འཇལ་གྲོང་རྡལ་ཉེ་འགྲམ་དུ་ཁ་ས་ཕྱི་ཚེས་12་ཉིན་དབུ་འཛུགས་གནང་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བར་གཞིགས་ན། གསང་ཆེན་སྔ་འགྱུར་བའི་བསྟན་པའི་གསལ་བྱེད་དམ་པ་འཇའ་ལུས་པ་མཁན་ཆེན་ཚེ་དབང་རིག་འཛིན་གྱི་ཡང་སྤྲུལ་ཐུབ་བསྟན་བསྟན་འཛིན་སྙན་གྲགས་མཆོག་དབུ་བཞུགས་ཀྱིས་དད་ལྡན་སྤྱིའི་རེ་འདོད་ཀྱི་ཞུ་བ་ཡང་ཡང་ཕུལ་བར་བརྟེན། འདི་ཕྱིའི་ལེགས་ཚོགས་མཐའ་དག་འབྱུང་བའི་གཞི་གཅིག་པུ་རིས་མེད་བསྟན་འགྲོའི་སྤྱི་རིམ་གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་ཐེངས་17་པ་འཚོགས་བཞིན་པ་རེད། གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་འཚོགས་བཞིན་པའི་ནང་མི་གྲངས་7000་བརྒལ་བ་ཚོགས་ཞུགས་གནང་བཞིན་པ་རེད། གངས་ལྗོངས་མ་ཎི་སྨོན་ལམ་ཆེན་མོའི་སྐབས་ཆོས་ཀྱི་སྙིང་པོ་ངོ་སྤྲོད་གནང་བ་མ་ཟད། རང་ཉིད་སོ་སོའི་སྡིག་སྒྲིབ་སྦྱོང་བ་དང་། ཚེ་འདས་པ་རྣམས་ལ་བསྔོ་བ་སྨོན་ལམ་གནང་གི་ཡོད་པ་རེད། ཚོགས་ཞུགས་རྣམས་ཀྱིས་དཀར་ཟས་ཁོ་ནར་བརྟེན་པ་ལས་དམར་ཟས་རིགས་སྤོང་གི་ཡོད་པ་རེད། དད་ལྡན་ཆོས་ཞུ་བ་ཕལ་མོ་ཆེ་ནི་མཚོ་སྔོན་དང་ཟི་ཁྲོན། ཀན་སུའུ་ཞིང་ཆེན་གསུམ་ནས་ཡིན་ཞིང་། དགེ་འདུན་པ་ཕལ་མོ་ཆེ་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གྱི་དགོན་སྡེ་བཞི་ནས་ཡིན་པར་གསུངས་གནང་འདུག། གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་དེ་བཞིན་མཚོ་སྔོན་དང་ཟི་ཁྲོན་བཅས་སུ་ལོ་རེའི་ནང་ཐེངས་གཉིས་རེ་འཚོགས་བཞིན་ཡོད་པ་རེད། གསར་འགྱུར་གཞན་ཞིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་མ་ལེ་ཤི་ཡའི་རྒྱལ་ཡོངས་འོས་བསྡུའི་ནང་མང་མོས་རྒྱལ་ཁ་ཐོབ་པའི་སྲིད་བློན་ ཌོག་ཊར་མ་ཧ་ཐིར་མོ་ཧམ་མད་མཆོག་ལ་འཚམས་འཕྲིན་ཞིག་སྩལ་གནང་འདུག། འཚམས་འཕྲིན་ནང་འཁོད་པར། ངོས་ནས་ཁྱེད་ཀྱིས་པ་ཀ་ཐན་ཧ་ར་པན་ཏེ་རེ་བའི་མནའ་འབྲེལ་ཚོགས་པར་རྒྱལ་ཁ་ཐོབ་སྟེ་སྐུ་ཉིད་སླར་ཡང་སྲིད་བློན་མཛད་འགན་བཞེས་ཐུབ་པར་འཚམས་འདྲི་ཞུ་གི་ཡོད་ཅེས་དང་། མི་མང་གིས་འོས་ཤོག་འཕེན་པ་བརྒྱུད་ནས་འགྱུར་བ་བཏང་ཡོད་པ་ནི་མ་ལེ་ཤི་ཡའི་ནང་མང་གཙོའི་ལམ་སྲོལ་སྲ་བརྟན་ཡོད་པ་མཚོན་ཐུབ་ཅེས་དང་། གོང་ས་མཆོག་གིས་མུ་མཐུད་གསུང་འཕྲིན་ནང་བཀོད་པར། ངོས་ཀྱིས་ཕྱི་ལོ་1982་ལོར་མ་ལེ་ཤི་ཡའི་ནང་ཕྱོགས་བསྐྱོད་བྱས་པ་དྲན་གསོ་བྱེད་ཀྱི་ཡོད། ངོས་ནས་དགའ་ཚོར་ངང་ཞུ་རྒྱུར། དེང་མ་ལེ་ཤི་ཡ་ནས་གནས་སྐོར་བ་མང་དག་ངོས་དང་ཐུག་འཕྲད་བྱེད་ཀྱི་ཡོད་ཅེས་དང་། ངོས་ཀྱིས་བྱམས་བརྩེ་དང་ཆོས་ལུགས་ཕན་ཚུན་མཐུན་སྒྲིལ་འབྱུང་ཐབས་སུ་འབད་འབུངས་བྱེད་བཞིན་པར། གནས་སྐོར་བ་མང་དག་གིས་ཐུགས་སྣང་དང་རྒྱབ་སྐྱོར་གནང་བར་ཡི་རངས་ཡོད་ཅེས་གསུང་འཕྲིན་ནང་བཀོད་གནང་འདུག། ཡང་གོང་ས་མཆོག་གིས་སྲིད་བློན་ཌོག་ཊར་མ་ཧ་ཐིར་མོ་ཧམ་མད་མཆོག་ལ་བྱ་བ་ལམ་ལྷོང་ཡོང་བའི་སྨོན་ལམ་གནང་ཡོད་པ་སོགས་བཀོད་གནང་འདུག། མ་ལེ་ཤི་ཡའི་སྲིད་བློན་ཌོག་ཊར་མ་ཧ་ཐིར་མོ་ཧམ་མད་མཆོག་ནི་དགུང་གྲངས་92་ཡིན་ཞིང་། ཁོང་གིས་དེ་སྔོན་ལོ་ངོ་22་རིང་སྲིད་དབང་བཟུང་ཡོད་པ་རེད། རྒྱལ་ཡོངས་འོས་བསྡུའི་དྲིལ་བསྒྲགས་སྐབས་མ་ལེ་ཤི་ཡའི་ནང་སྲིད་གཞུང་གོང་མས་གསར་འགྱུར་རྫུན་མ་འགོག་རྒྱུའི་ཁྲིམས་ལུགས་གཏན་འབེབས་ཡོད་པ་དེ་རྩ་མེད་བཟོ་རྒྱུའི་ཁས་ལེན་གནང་ཡོད་ཀྱང་། ད་ཆ་ཁྲིམས་ཡིག་རང་སོར་བཞག་སྟེ་དེའི་འགྲེལ་བ་ཁ་གསལ་བཟོ་རྒྱུ་ཡིན་ལུགས་གསུངས་གནང་འདུག། གསར་འགོད་རང་དབང་ལ་རྒྱབ་སྐྱོར་ཡོད་ཀྱང་། སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་ལ་ཚོད་འཛིན་དགོས་པར་གསུངས་གནང་འདུག། ཕྱི་ལོ་2010་ལོའི་ནོ་བེལ་ཞི་བའི་གཟེངས་རྟགས་འབུལ་ཡུལ་རྒྱ་རིགས་མང་གཙོ་དོན་གཉེར་བ་ལིའུ་ཞའོ་པའོ་དམ་པ་དེ་ཉིད་ཀྱི་སྐུ་ཟླ་ལིའུ་ཞའོ་མཆོག་དང་ནུབ་ཕྱོགས་པའི་གཞུང་འབྲེལ་མི་སྣ་དབར་མཇལ་འཕྲད་གནང་བཅུག་མི་འདུག། དགུང་གྲངས་57་ལ་ཕེབས་པའི་མང་གཙོ་དོན་གཉེར་བ་ལིའུ་ཞའོ་མཆོག་ནི་དོན་དངོས་བཟང་བཙོན་འོག་གནས་ཡོད་ཅིང་། ཁོང་གི་སྐུ་ཟླ་འདས་པོ་ལིའུ་ཞའོ་པའོ་ལ་འཛམ་གླིང་ནང་སྙན་གྲགས་ཆོད་པའི་ནོ་བེལ་ཞི་བའི་གཟེངས་རྟགས་འབུལ་གཏན་འཁེལ་བར། རྒྱ་ནག་གཞུང་ཁོང་ཁྲོ་རབ་ཏུ་འབར་ཏེ་ཁོང་གཉིས་ལ་སྔ་རྗེས་གདུག་རྩུབ་མནར་གཅོད་བཏང་ཡོད་པ་རེད། ལྷག་པར་དུ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་ཡུལ་སྐུ་ཞབས་ལིའུ་ཞའོ་པའོ་དམ་པ་དེ་ཉིད་ལ་རྒྱལ་ཁབ་རྩ་གཏོར་གྱི་བྱ་ངན་བརྩམས་པའི་ཉེས་འཛུགས་འོག་ལོ་ངོ་11་རིང་བཙོན་འཇུག་ཉེས་ཆད་བཏང་ཞིང་། མཐར་ཁོང་བཙོན་ཁང་ནང་འབྲས་ནད་ཀྱི་སྙུང་གཞི་ཕོག་པར་སྨན་བཅོས་དུས་ཐོག་མ་བྱུང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་པ་རེད། སྐུ་ཞབས་ལིའུ་ཞའོ་པའོ་དམ་པ་ཁོང་གི་སྐུ་ཟླ་ལིའུ་ཞའོ་མཆོག་མཇལ་འཕྲད་དུ་ཕེབས་མཁན་གཞུང་འབྲེལ་མི་སྣ་ཁག་ནི་ཧྥ་རན་སི་དང་འཇར་མ་ནིའི་སྐུ་ཚབ་ཡིན་པ་རེད། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་ཁོང་གཉིས་ནས་གཅིག་ལ་སྐུ་ཚབ་ཀྱི་འགན་དབང་བསྐུར་ཡོད་པ་དེ་ལྟར་ཡང་། ཁོང་རྣམས་ལིའུ་ཞའོ་མཆོག་གི་བཞུགས་གནས་སུ་ཕེབས་འབྱོར་བྱུང་སྐབས། ཉེན་རྟོག་པས་ཁོང་རྣམས་ཀྱི་ཕྱག་འཁྱེར་སོགས་ལ་ཞིབ་འཇུག་བྱས་རྗེས་མཇལ་འཕྲད་བཀག་སྡོམ་བྱས་འདུག། རྒྱ་ནག་གཞུང་གིས་ལིའུ་ཞའོ་ལ་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་པ་དེ་ལྟར་ཡང་། ཁོང་ལ་རང་དབང་ཆ་ཚང་ཡོད་ལུགས་སྤྱི་ཚོགས་སུ་དྲིལ་བསྒྲགས་བྱེད་ཀྱི་ཡོད་པ་རེད། ལིའུ་ཞའོ་ནི་ཡིད་ཞུམ་པ་སོགས་སྙུང་གཞི་མ་དག་གི་སྨན་བཞེས་ཀྱི་ཡོད་ཅིང་། གསར་འགོད་པ་རྣམས་ཀྱིས་མཇལ་འཕྲད་གནང་ཐབས་ཇི་ཙམ་གནང་ཡང་སྒོ་སྲུང་བ་ཚོས་བཀག་སྡོམ་བྱེད་ཀྱི་ཡོད་པ་རེད། འཇར་མ་ནི་གཞུང་གིས་ལིའུ་ཞའོ་མཆོག་འཇར་མ་ནི་རུ་ཕེབས་བསུ་ཡོད་ཅེས་གསུངས་ཡོད་ཀྱང་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་ཀྱི་ཡོད་པ་རེད། ལིའུ་ཞའོ་པའོ་མཆོག་ནི་ཕྱི་ལོ་1989་ལོར་མང་གཙོའི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རྒྱ་རིགས་མང་གཙོའི་ལས་འགུལ་བ་ཚོའི་གྲས་ཤིག་ཡིན་པ་མ་ཟད། 2008་ལོའི་རྩ་འཛིན་ཡིག་ཆའམ་བཅའ་ཁྲིམས་ཞེས་པ་རྩོམ་སྒྲིག་གནང་སྟེ་རྒྱ་ནག་གཞུང་ལ་འབུལ་མཁན་གཙོ་བོ་ཞིག་ཡིན་པ་རེད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་ཁག་མུ་མཐུད་ནས་གསན་རོགས་གནང་། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་བལ་ཡུལ་ནང་འཚམས་གཟིགས་ཕེབས་པའི་སྐོར་ས་གནས་ནས་ཚེ་བརྟན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་རོགས་གནང་། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་འདི་ཚེས་11་དང་12་ཉིན་གཉིས་ཀྱི་རིང་བལ་ཡུལ་ནང་གནང་བའི་རྒྱལ་དོན་འཚམས་གཟིགས་འདིའི་ཐོག་ནས། ཡུལ་གཉིས་དབར་གྱི་མཛའ་འབྲེལ་དེ་སྔར་ལས་ལྷག་ག་དམ་ཟབ་འགྲོ་རྒྱུ་ཡིན་པ་ངོས་འཛིན་གནང་གི་འདུག། འཚམས་གཟིགས་ཀྱི་ཉིན་དང་པོར་སྲིད་བློན་གཉིས་ནས་རྒྱལ་ས་ཀ་ཐ་མན་ཌུའི་ནང་ཟུང་འབྲེལ་གསར་འགོད་ལྷན་ཚོགས་ཤིག་གནང་བའི་སྐབས་སྲིད་བློན་མོ་དི་མཆོག་གིས། नेपाल की यह मेरी तीसरी यात्रा है। इससे यह स्पष्ट है। ད་རེས་ང་རང་བལ་ཡུལ་དུ་ཡོང་བ་དེ་ང་རང་སྲིད་བློན་ཆགས་པ་ནས་བཟུང་བལ་ཡུལ་དུ་ཡོང་བ་ཐེངས་མ་གསུམ་པ་དེ་ཆགས་ཀྱི་ཡོད་པ་འདིའི་ཐོག་ནས། ང་དང་རྒྱ་གར་གཞུང་གིས་བལ་ཡུལ་དང་རྒྱ་གར་གཉིས་ཀྱི་འབྲེལ་བ་དེ་གནད་འགག་ཆེན་པོ་ག་ཚོད་ངོས་འཛིན་བྱེད་ཀྱི་ཡོད་མེད་གསལ་པོ་སྟོན་གྱི་ཡོད་རེད་ཅེས་གསུངས་པ་རེད། सरकार की प्रतिबद्धता कितनी गहरी है। ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་དང་རྒྱ་གར་གཉིས་བར་ཆོས་དང་རིག་གཞུང་། ཚོང་འབྲེལ། མི་མང་དང་མི་མང་བར་གྱི་འབྲེལ་བ་བཅས་ལོ་རྒྱུས་ལྡན་པའི་ཐུན་མོང་མ་ཡིན་པའི་འབྲེལ་བ་གཏིང་ཟབ་པོ་ཞིག་ཡོད་པ་སོང་ཙང་། རྒྱལ་ཁབ་གཉིས་ཀའི་ཐོག་ནས་འབྲེལ་བ་དེ་ཤིན་ཏུ་ནས་གལ་ཆེན་པོ་ཞིག་ངོས་འཛིན་བྱེད་བཞིན་ཡོད་པ་རེད། Relations between neighbors are different from that of ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དང་རྒྱལ་ཁབ་གཞན་མཉམ་གྱི་འབྲེལ་བ་འདི་ནི་གཅིག་པ་མ་རེད། ང་ཚོའི་ཕྱི་སྲིད་ཀྱི་ནང་ཁྱིམ་མཚེས་རྒྱལ་ཁབ་ཀྱི་འབྲེལ་བ་དེ་གལ་ཆེ་ཤོས་བརྩི་གི་ཡོད་ཅེས་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་གིས་ཟུང་འབྲེལ་གསར་འགོད་ལྷན་ཚོགས་དེའི་སྐབས་གསུངས་ཡོད་པ་རེད། རྒྱ་གར་ནི་བལ་ཡུལ་ལ་ཚོང་འབྲེལ་དང་འཛུགས་སྐྲུན་རོགས་རམ་གནང་མཁན་རྒྱལ་ཁབ་གཙོ་བོ་དེ་ཆགས་ཀྱི་ཡོད་ཅིང་། ད་ལན་གྱི་གཟིགས་སྐོར་འདིའི་སྐབས་ལ་ཡང་ཕྱོགས་གཉིས་ཀྱི་དབར་ཚོང་འབྲེལ་དང་འགྲིམ་འགྲུལ་ཡར་རྒྱས་ལ་སོགས་པའི་ཐོག་ལ་ཐག་གཅོད་ཆེན་པོ་ཁ་ཤས་ཤིག་བྱུང་འདུག། रक्सौल और काठमांडू के बीच नए रेलवे लिंक के लिए सर्वे का काम རྒྱ་གར་གྱི་མངའ་སྡེ་བི་ཧར་གྱི་ས་གནས་རག་སོལ་ནས་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་བར་དུ་མེ་འཁོར་ལྕགས་ལམ་འཛུགས་སྐྲུན་གྱི་ཆེད་དུ་ལྟ་ཞིབ་ཀྱི་ལས་ཀ་གང་མགྱོགས་འགོ་ཚུགས་ཀྱི་རེད་ཅེས་སྲིད་བློན་མོ་དི་མཆོག་གིས་འཛུགས་སྐྲུན་རོགས་རམ་གྱི་ལས་འཆར་ཆེ་བ་ཁག་ཅིག་ཡོད་པ་གསལ་སྟོན་གནང་ཡོད་པ་རེད། ལོ་རྒྱུས་ཀྱི་ནང་བལ་ཡུལ་གྱི་སྲིད་བློན་གསར་པ་མང་ཆེ་བ་སྲིད་བློན་ཆགས་མ་ཐག་རྒྱ་གར་དུ་རྒྱལ་དོན་འཚམས་གཟིགས་དུ་ཕེབས་སྲོལ་ཡོད་པ་བཞིན། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་ཀྱང་ཉེ་ཆར་རྒྱ་གར་དུ་ཕེབས་པའི་རྗེས་ལ། རྒྱ་གར་གྱི་སྲིད་བློན་མོ་དི་མཆོག་བལ་ཡུལ་དུ་གདན་འདྲེན་ཞུས་པ་ཞིག་རེད་འདུག། ད་རེས་རྒྱ་གར་གྱི་སྲིད་བློན་མོ་དི་ཡིས་བལ་ཡུལ་ནང་གནང་བའི་འཚམས་གཟིགས་འདིའི་ཐོག་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་སྔར་ལས་ལྷག་ག་དམ་ཟབ་བཏང་ཐུབ་ཡོད་པ་ཕྱོགས་གཉིས་ཀའི་ངོས་ནས་ངོས་འཛིན་གནང་གི་ཡོད་པ་རེད་འདུག། རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཐེངས་དང་པོ་བལ་ཡུལ་ནང་རྒྱལ་དོན་འཚམས་གཟིགས་དུ་ཕྱི་ལོ་2014་ལོར་ཕེབས་ཡོད་པ་དེ་ནི་རྒྱ་གར་གྱི་སྲིད་བློན་ཞིག་བལ་ཡུལ་ནང་ལོ་17་གྱི་རྗེས་ལ་འཚམས་གཟིགས་དུ་ཕེབས་པ་ཞིག་ཆགས་ཡོད་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཉེ་ཆར་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པའི་ཚོགས་མི་རྣམས་ལ་བོད་དོན་དང་འབྲེལ་བའི་གནད་དོན་ཐད་དྲི་རྩད་ནན་པོ་གནང་ཡོད་པའི་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་བསྐྱར་ཟློས་ཞུ་གི་ཡིན། ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཉན་ཞིབ་སར་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ཚོགས་མི་རྣམས་ལ་བོད་ཀྱི་གནས་སྟངས་གནས་ལུགས་སྐོར་དྲི་རྩད་ནན་པོ་གནང་འདུག། དེ་ཡང་ཁེ་ན་ཌའི་གྲོས་ཚོགས་ནས་ཨེ་ཤི་ཡའི་ཕྱེད་གླིང་རྒྱལ་ཁབ་ཁག་དང་ཁེ་ན་ཌའི་དབར་གྱི་འབྲེལ་བའི་གནས་བབ་ཐོག་བསྐྱར་ཞིབ་གནང་བཞིན་པའི་ལས་དོན་གྱི་ཆ་ཤས་སུ། ཁ་ས་ཚེས་8་ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝའི་ནང་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཁེ་ན་ཌའི་ནང་སྐོར་སྐྱོད་གནང་བཞིན་ཡོད་པ་ཚོགས་མི་བཞི་ལས་གྲུབ་པའི་བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པར་དུས་ཡུན་ཆུ་ཚོད་1་ལྷག་ཙམ་རིང་བོད་ཀྱི་གནས་སྟངས་གནས་ལུགས་སྐོར་དྲི་རྩད་ཀྱིས་གསན་ཞིབ་གནང་ཡོད་པ་རེད། བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པ་སྣེ་ཁྲིད་གནང་མཁན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་ལྷ་ས་གྲོང་ཁྱེར་གྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ཀྱིས་ངོ་སྤྲོད་གཏམ་བཤད་གནང་། 西藏呢是位于中国的这个西南。 Tibet is a integral part of China since ancient time. དེ་ཡང་ཁོང་གིས་བོད་འདི་བཞིན་གནའ་རབས་ནས་རྒྱ་ནག་གི་ཆ་ཤས་ཡིན་ལུགས་དང་། 1951་ལོར་རྒྱ་ནག་གིས་བོད་འདི་བཞིན་བྲན་གཡོག་ལམ་ལུགས་འོག་ནས་བཅིངས་འགྲོལ་བཏང་ཞིང་། དེང་གི་ཆར་བོད་ནང་རྒྱ་ནག་གཞུང་གིས་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་དང་རྨང་གཞིའི་འཛུགས་སྐྲུན་གྱི་ལས་གྲྭ། མེ་འཁོར་ལྕགས་ལམ་དང་གཞུང་ལམ་འཛུགས་སྐྲུན་ལ་སོགས་པའི་ལས་གྲྭ་རྒྱ་ཆེ་སྤེལ་བཞིན་ཡོད་པ། དེ་བཞིན་བོད་མིའི་སྤྱི་ཚོགས་ཁྲོད་ཤེས་ཡོན་སློབ་གསོ་དང་འཕྲོད་བསྟེན་སོགས་ཀྱི་མཐུན་རྐྱེན་སྦྱོར་སྤྲོད་བྱས་ཏེ། སྤྱི་ཚོགས་ཀྱི་གནས་སྟངས་ལ་ཡར་རྒྱས་ཆེན་པོ་སོང་ཡོད་པའི་ཁར། བོད་མིར་ཆོས་དད་རང་དབང་དང་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་ཡོད་ལུགས་དང་། རྒྱ་ནག་གཞུང་ནས་བོད་ཀྱི་རང་བྱུང་ཁོར་ཡུག་བཅས་པར་སྲུང་སྐྱོབ་ཀྱི་ལས་དོན་ཤུགས་ཆེ་སྤེལ་བཞིན་ཡོད་ཁུལ་ངོ་སྤྲོད་བྱས་ཡོད་པ་རེད། པད་མ་དབང་འདུས་ཀྱི་གཏམ་བཤད་རྗེས་སུ། དངོས་གཞིའི་ཉན་ཞིབ་ཀྱི་དྲི་རྩད་འགོ་འཛུགས་གནང་མ་ཐག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་གྷ་ནེ་ཇོ་ནཱས་ལགས་ཀྱིས་པད་མ་དབང་འདུས་ལགས་སུ། ཁྱེད་རང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་ཕེབས་ཀྱང་། དེ་རིང་འདིར་ཁྱེད་རང་གི་བཀའ་མོལ་བོད་སྐད་ཐོག་གནང་མ་སོང་ཅེས་གསུངས་པ་དང་འབྲེལ། བོད་ནང་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་ཡོད་ལུགས་གསུངས་ཀྱང་། རྒྱ་ནག་གཞུང་ནས་བོད་མིའི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བྱས་པའི་གནད་དོན་གླེང་གནང་བ་དང་། དེ་བཞིན་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ནས་བོད་ནང་དཔལ་འབྱོར་ཡར་རྒྱས་ཆེན་པོ་སོང་ཡོད་ལུགས་གསུངས་ན་ཡང་། བོད་ནང་ཁེ་ན་ཌའི་གཞུང་གིས་འགྲོ་གྲོན་བཏང་པའི་རོགས་སྐྱོར་གྱི་ལས་འཆར་ཁག་ལ་རྟོག་ཞིབ་སྐོར་སྐྱོད་བྱས་པར། རྒྱ་ནག་གཞུང་ནས་ཁེ་ན་ཌའི་གཞུང་འབྲེལ་མི་སྣར་འགྲིམ་འགྲུལ་གྱི་ཐོངས་མཆན་བཀག་སྡོམ་བྱེད་བཞིན་ཡོད་སྟབས། འདིར་གསུངས་པའི་བཀའ་མོལ་དེ་དག་དངོས་འབྲེལ་ཇི་ཙམ་ཡིན་མིན་ཐེ་ཚོམ་གྱི་རང་བཞིན་ཆགས་ཡོད་པ་གསུངས་འདུག། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གྷ་ནེ་ཇོ་ནཱས་ལགས་ཀྱིས་བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པའི་འགོ་ཁྲིད་པད་མ་དབང་འདུས་ལགས་སུ་ཐད་ཀར་གྱི་དྲི་བའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་བཅས་པ་སྐུ་འཚོ་བཞུགས་ཡིན་མིན་དང་གང་དུ་བཞུགས་ཡོད་མིན། དེ་བཞིན་རྒྱལ་སྤྱིའི་རྟོག་ཞིབ་མི་སྣས་ཆུང་སྲིད་རིན་པོ་ཆེའི་གནས་སྟངས་ལ་རྟོག་ཞིབ་ཆེད་བསྐྱོད་ཆོག་དང་མ་ཆོག་སྐོར་པད་མ་དབང་འདུས་ལགས་ཀྱིས་གནས་ཚུལ་མཁྱེན་རྟོགས་ཇི་ཡོད་དྲི་རྩད་གནང་བར། Would like to ask you, sir, if you know, is the Panchen Lama, Mr. Gendun Choki Nyima, is he dead or alive? Are his parents dead or alive? Where are they? And can international independent authorities have any opportunity to access them? Thank you. པད་མ་དབང་འདུས་ལགས་ཀྱིས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གྷ་ནེ་ལགས་ཀྱིས་གླེང་གནང་བའི་བཀའ་མོལ་དང་། པཎ་ཆེན་རིན་པོ་ཆེ་སྐོར་གྱི་དྲི་བའི་ལན་འདེབས་ནང་། རྒྱ་ནག་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཞིག་ཡིན། ཁྲིམས་འགལ་གྱི་ནག་ཉེས་བསགས་མེད་ཚེ་ཁྲིམས་ཐོག་ཉེས་ཆད་ཕོག་རྒྱུ་མེད་ཅེས་བརྗོད་པའི་ཐོག་བཀྲ་ཤིས་དབང་འདུས་ལགས་ནི་ཕྱི་ཚུལ་དུ་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་ཞིག་ལས། དོན་དམ་དུ་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་བརྒྱུད་སྐུལ་བྱེད་མཁན་ཞིག་ཡིན་ལུགས་བརྗོད་འདུག། The person you mentioned, what he said is to protect the local languages, no matter in spoken or written. But what he did is to incite the separatist activity. ཡང་པཎ་ཆེན་ཆུང་སྲིད་རིན་པོ་ཆེའི་གནད་དོན་སྐོར་པད་མ་དབང་འདུས་ཀྱིས་ལན་འདེབས་བྱས་པར། 甘丹曲吉尼玛是一个西藏的一个，你们说的，在我们看来，他是一个正常的公民。 དེ་ཡང་པད་མ་དབང་འདུས་ཀྱིས་དགེ་འདུན་ཆོས་ཀྱི་ཉི་མ་ནི་རྒྱ་ནག་གི་མི་སེར་དཀྱུས་མ་ཞིག་ཡིན་པ་རེད་ལ། མི་དཀྱུས་མ་ནང་བཞིན་བདེ་སྐྱིད་ངང་རྒྱུན་ལྡན་གྱི་འཚོ་བ་སྐྱེལ་བཞིན་ཡོད་པ་མ་ཚད། སློབ་གྲྭ་ཆེན་མོ་མཐར་སོན་བྱུང་ཡོད་པ་ཡོད་ཅེས་དང་། ཡིན་ན་ཡང་ཁོང་དང་ཁོང་གི་ནང་མི་ཚོས་གཞན་གྱི་སུན་གཙེར་ལ་འདོད་པ་མེད་བཞིན། དུས་ཚོད་འོས་འཚམས་སུ་ཁྱེད་ཚོས་ཁོང་བདེ་བླག་ཡིན་པ་མཐོང་ཐུབ་ཀྱི་རེད་ཅེས་ལན་འདེབས་བྱས་འདུག། དེ་རྗེས་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ར་ནཱས་ལགས་ཀྱིས་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་འགོ་ཁྲིད་པད་མ་དབང་འདུས་ལགས་སུ། སླར་ཡང་བཀྲ་ཤིས་དབང་འདུས་ལགས་ཀྱི་གནད་དོན་དང་ཆུང་སྲིད་རིན་པོ་ཆེ་མཆོག་གི་གནད་དོན། ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཆེད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས། བོད་རྒྱ་འབྲེལ་མོལ་གྱི་གནས་བབ་སྐོར་དང་འབྲེལ་མོལ་བར་མཚམས་བཞག་པའི་རྒྱུ་མཚན། དེ་བཞིན་འབྲེལ་མོལ་བསྐྱར་གསོ་བྱེད་པར་ཆ་རྐྱེན་ཇི་ཆགས་བཅས་གནད་དོན་གསུམ་གྱི་ཐོག་དྲི་རྩད་གནང་འདུག། His Holiness the Dalai Lama and the Sino-Tibetan dialogue. We wanted to ask why, in your opinion, has that Sino-Tibetan dialogue about the middle way approach been stalled since 2010? And what conditions would be necessary for China to return to the dialogue table? པད་མ་དབང་འདུས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་དང་པཎ་ཆེན་ཆུང་སྲིད་རིན་པོ་ཆེའི་སྐོར་གོང་དུ་ལན་འདེབས་བྱས་པ་དེ་དག་བསྐྱར་བཤད་བྱས་པའི་ཐོག་གོང་ས་མཆོག་གིས་མཛད་པའི་དབུ་མའི་ལམ་ཟེར་བ་དེ་ནི་ལམ་བུ་གང་ཡང་མེད་པ་ཞིག་དང་། དབུ་མའི་ལམ་གྱི་ཐོག་ནས་བོད་ལ་རང་སྐྱོང་གི་གནས་བབ་རྩོད་ཀྱི་ཡོད་ཚུལ་གསུང་གི་ཡོད་ཀྱང་། དོན་དངོས་སུ་རང་བཙན་འཐབ་རྩོད་ཀྱི་དམིགས་ཡུལ་བཟུང་གི་ཡོད་ཚུལ་དང་། ཡང་ཏཱ་ལའི་ཤོག་ཁག་ཁ་བྲལ་རིང་ལུགས་པ་ཚོ་ཡིས་བོད་ཆེན་པོ་ཆེད་རྩོད་གཞི་བྱེད་བཞིན་པ་དེར་རྒྱ་ནག་གཞུང་ནས་ཡ་ལན་ནམ་ཡང་སྤྲོད་རྒྱུ་མིན་པ་མ་ཚད། བོད་ནང་གི་བོད་མི་མང་ཚོགས་ཀྱི་ངོས་ནས་ཀྱང་ངོས་ལེན་དང་རྒྱབ་སྐྱོར་ནམ་ཡང་ཐོབ་ཀྱི་མ་རེད་ཅེས་དུས་རྒྱུན་རྒྱ་ནག་གཞུང་གི་ལངས་ཕྱོགས་བསྐྱར་བཤད་བྱས་འདུག། The middle way, the so-called middle way, has no way. And what he aims, he targeted of Dalai clip is to have Tibet independence. བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པས་ཁེ་ན་ཌའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཉིན་ཞིབ་ཐོག་གསུངས་པའི་བཀའ་མོལ་ལ་ས་གནས་བོད་མི་ཚོར་ཚོར་སྣང་བཅར་འདྲི་ཞུས་པར། ཁེ་ན་ཌར་བཅའ་བཞུགས་བོད་མི་ཞིག་གིས་རང་སྐྱོང་ལྗོངས་ཀྱི་སྐུ་ཚབ་པདྨ་དབང་འདུས་ཀྱི་གཏམ་བཤད་དང་དྲི་བའི་ལན་འདེབས་དེ་དག་རྒྱུན་ལྡན་རྒྱ་ནག་གི་བཤད་སྲོལ་བསྐྱར་བཤད་བྱས་པ་ཙམ་ལས་གཞན་དམིགས་བསལ་གང་ཡང་མི་འདུག་ཅེས་གསུངས་པར། ད་ཁ་རྩང་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཡིན་ཟེར་ནས་མྱི་ཆ་གིས་བཤད་གི་འདུག་རྒྱུ་ནམ་རྒྱུན་ད་རྒྱ་ནག་གཞུང་གི་ཡིན་ཟིག་གི་ཅིག་ད་གི་བོད་ནང་ཡིན་ཟིག་གི་རང་དབང་ཡོད་ཟེར་ནོ་ར་གི་ད་ཅིག་བོད་ནང་ཡིན་ཟིག་གི་སྐྱིད་པོ་ཡིན་ཟེར་ནོ་འདི་ཚང་མ་ཡིན་ཟིག་གི་ད་ནམ་རྒྱུན་རྒྱ་ནག་གི་བཤད་གོ་རྒྱུ་དེ་རེད། ད་ང་ཚོ་བོད་རིགས་ཟེར་ན་འདི་ནས་ཡིན་ཟིག་གི་ཅིག་ཁ་ན་ཌ་གི་མི་སེར་ཟེར་ན་ར་གི་ཡུལ་འགྲོ་ཐུབ་གོ་ནི་མ་རེད། ད་དེ་རེད། ཐོངས་མཆན་ལ་སོགས་པ་ལོན་དགོས་ནི་མ་རེད། དེ་གི་ཁ་རིག་ཆ་བོའི་བསམ་ཚུལ་ཟིག་བཤད་ནོ་ར་གི་ཅིག་སྐྱག་རྫུན་ཟིག་ར་ཁུངས་མེད་ལུང་མེད་ཟིག་ནམ་རྒྱུན་བཤད་གོ་ནི་རེད། དེ་འདྲ་ཟིག་མིན་དེ་ཅང་དམིགས་བསལ་འདྲ་བོ་ཅང་མཐོང་མ་སོང་སྟེ། པད་མ་དབང་འདུས་ཀྱིས་སྣེ་ཁྲིད་བྱས་པའི་བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པ་ཁེ་ན་ཌའི་ནང་སྐོར་སྐྱོད་དུ་ཕེབས་པ་དེ་ནི་ལོ་འདི་བཞིན་ཁེ་ན་ཌ་དང་རྒྱ་ནག་དབར་ཡུལ་སྐོར་གྱི་ལོ་ཅེས་སྲུང་བརྩི་ཞུ་བཞིན་པའི་ལས་དོན་གྱི་ཁྱབ་ཁོངས་ཤིག་ཡིན་འདུག། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་བོད་བརྒྱུད་ནང་བསྟན་གྱི་འཛམ་གླིང་སྤྱིར་ཞབས་འདེགས་གྲུབ་པའི་ནུས་པ་ཇི་ཡོད་དང་། བོད་ཀྱི་ད་ལྟའི་མི་རབས་ཚོས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་ཕྱོགས། མ་འོངས་པའི་དཔལ་ས་སྐྱ་པའི་ཁྲི་འཛིན་ཕེབས་ཕྱོགས་ཐད་གཟིགས་སྣང་ཇི་བྱུང་སོགས་ཀྱི་སྐོར། འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ནས་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ད་རེས་ཨ་མི་རི་ཀའི་ཁུལ་ལ་ཡ་མཛད་བྲེལ་ཞུ་ཆོག་ར། ལྷག་པར་དུ་ཨ་མི་རི་ཀའི་རྒྱལ་སའི་ཁུལ་ལ་ཡ་མཛད་བྲེལ་ཆེན་པོ་ཞུ་དུས་དེ་ཡིན་ནའི་ང་ཚོའི་དེ་རླུང་འཕྲིན་ལས་ཁུངས་ལ་ཡ་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་བཅར་འདྲི་ཞུ་ཡ་གི་དུས་ཚོད་ཆེད་བཏོན་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རིན་པོ་ཆེ་མི་ད་ཨ་མི་རི་ཀའི་ཁུལ་རེད། དེ་མ་ཡིན་པའི་ད་ནུབ་ཕྱོགས་ཤར་ཕྱོགས་ཀྱི་ལུང་པ་ད་བོད་པའི་སྤྱི་ཚོགས་ཕྱི་ལོགས་ཀྱི་ལུང་པ་མང་པོ་ཅིག་ལ་ཡ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ཁ་སང་ཁ་ཉིན་བཀའ་སློབ་འདི་ཕེབས་ཡོད་རེད། ཅིག་བོད་པའི་རིག་གཞུང་ལ་ཡ་ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་ལ་ཡ་དོ་སྣང་བྱེད་མཁན་དེ་ད་འཛམ་བུ་གླིང་ཅིག་ཁྱོན་ཡོངས་ཀྱི་ནང་ལ་ཆེ་རུ་འགྲོ་ཡ་དེ་དགོས་པ་རྒྱུ་མཚན་ག་འདྲས་ཅིག་ལ་ཁོ་ཚོས་དོ་སྣང་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། ད་དེ་དེ་འདྲ་རེད་ཟེར། སྔས་མ་སྤྱིར་བཏང་ད་ང་ཚོ་མིས་མཚོན་པའི་སེམས་ཅན་དང་རྟོག་ཚད་ཚང་མ་ལོ་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་ཤ་སྟག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་ཐོབ་ཡག་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་བདེ་སྐྱིད་དངོས་གནས་དེ་ག་རེ་མོ་ག་རེ་བྱས་པ་ཡིན་ན་ཐོབ་ཐུབ་ཡག་མེད་པ་ཅིག་ད་དེ་བཞིན་ནི་བདེ་སྐྱིད་དངོས་གནས་དེ་ཐོབ་ཡག་དེ་སེམས་ལ་ཡ་བསྒྱུར་བཅོས་བཏང་བྱས་ཐོབ་དགོས་ཡག་ཅིག་དེ་ཡང་ཡིན་སེམས་བསྒྱུར་བཅོས་བཏང་ཡག་ད་མི་སྤྱིར་བཏང་འཛམ་བུ་གླིང་ན་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་ཚང་མ་ལོག་ལ་ཡ་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ནས་མི་འདུག་སོ་སོ་ཡོད་རེད། དེ་ཡིན་ན་ཡང་སྤྱིར་ང་རང་ཚོ་ནང་པ་སངས་རྒྱས་པའི་རིང་ལུགས་དེའི་ནང་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་དེ་ཨེ་ནས་ཅིག་དད་པ་གཅིག་པོ་མ་ཡིན་པ་ཁོ་ཅིག་རིག་པའི་ལམ་ནས་རྒྱུ་མཚན་དྲང་དུ་ཡོད་པ་ཞིག་དེ་འདྲ་ཡིན་དུས་ཙང་ནས་སྔོན་མ་ཆོས་དད་མེད་མཁན་གྱི་མི་ཚོ་ལ་ཡིན་ན་ཁོ་རྒྱུ་མཚན་གྱི་ཐོག་ནས་གནས་ལུགས་ཤེས་ཀྱི་ཡོད་དུས་ཁོ་ཁ་སོ་རེ་བློར་འགྲོ་པོ་ཡོང་གི་ཡོད་པ་འདྲ་ཞེ་དྲག་ཡག་པོ་ཡོང་གི་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་རིང་སང་འཛམ་བུ་གླིང་ག་ས་ག་ལ་ཡ་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་ད་དད་པ་དང་དོ་སྣང་ཉམས་ཞིབ་བྱེད་མཁན་ཉིན་རེ་ནས་ཉིན་རེ་བཞིན་དུ་ཇེ་རྒྱས་ཇེ་འཕེལ་ལ་ཡ་འགྲོ་གི་ཡོད་པའི་ཚོད་འདུག་འདི་ད་སྤྱིར་བཏང་དུས་ཚོད་ལ་ཆ་བཞག་པ་ཡིན་ན་དེང་སང་དུས་ཚོད་འདི་ཅིག་འཕྲུལ་ཆས་དུས་ཚོད་བཟོ་འདྲ་ཅིག་ཨ་ནི་གློག་ཀླད་དང་ད་ནང་བཞིན་ད་ཁ་པར་རིགས་འདྲ་མ་འདྲ་འབྲེལ་བ་འབྲེལ་མཐུད་བྱེད་ཡག་ཁོ་རང་མང་པོ་ཞེ་པོ་ཅིག་དུས་ཕྱོགས་གཅིག་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་བཟོ་ལས་རིག་རྩལ་ག་རེ་ཐོག་ནས་ཡིན་ནའི་ལས་སླ་རུ་བཏང་པའི་བཟོ་འདྲ་ཅིག་ཕྱོགས་གཞན་དག་ཅིག་ནས་མི་དངངས་སྐྲག་ཆེ་རུ་བཏང་པ་དེ་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་དུས་ཙམ་པ་དེ་འདྲའི་གི་འཁྲུག་ཆ་དོད་པོ་དང་ཅིག་སེམས་ཀྱི་དཀའ་ངལ་མང་རུ་ཕྱིན་པའི་དངངས་སྐྲག་དང་དེ་འདྲ་མང་རུ་ཕྱིན་པའི་ཅིག་འཛམ་གླིང་དུས་ཚོད་དེ་ལ་ཡ་ནང་པ་སངས་རྒྱས་པའི་ངོས་ནས་ད་ནང་པ་སངས་རྒྱས་པའི་ཆོས་ལུགས་དང་ལྟ་གྲུབ་ཀྱི་ངོས་ནས་དམིགས་བསལ་ཅིག་ཞབས་འདེགས་ཡང་ན་ཕན་ཐོགས་སྒྲུབ་ཡ་ག་རེ་བྱེད་ཡོད་རེད། ད་དེ་ཡིན་ག་ཟེར་བ་རེད། དེ་རེད། ད་ང་ཚོ་ཆོས་བྱེད་ཡ་གཙོ་བོ་དེ་ང་ཚོ་སེམས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་སེམས་ལ་ཅིག་དངངས་སྐྲག་དང་ད་ག་ཟེར་བ་རེད། ཅིག་བྲེལ་བ་དང་དེ་འདྲའི་ཞེ་པོ་ཅིག་ཡོད་དུས་དེ་གིས་ནི་སེམས་མ་སྐྱིད་པ་དང་སེམས་བག་མ་ཕེབས་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་བྱེད་ཡ་ལ་ཡ་ཨེ་ནི་ཆོས་ཀྱི་བསླབ་བྱའི་ཐོག་ནས་ཅིག་སེམས་རྒྱུད་དུལ་བར་བྱེད་ཡ་དང་ལྷག་པར་དུ་ཡང་ཅིག་ཞི་གནས་ཀྱི་ད་ལྟ་དམིགས་རིམ་བྱེད་ཡ་དེ་འདྲའི་གི་ཐོག་ནས་ཨེ་ནི་སེམས་ལ་ཅིག་ད་བསམ་བློ་མང་པོ་འཁོར་ཡ་དང་ཅིག་སེམས་རྒྱུད་མ་དུལ་བའི་ཅིག་ད་ཟང་ངེ་ཟིང་ངེ་རེ་བ་ཆགས་ཡ་དེ་ཚོ་མར་ལྷིང་འཇགས་ཡ་ལ་ཡ་ཨེ་ནི་ཡག་ཤོས་དེ་ད་ཞི་གནས་ཀྱི་དམིགས་རིམ་དམིགས་པའི་ཐོག་ནས་བྱེད་ཡ་དེ་ཕན་པ་ཆེན་པོ་ཡོང་གི་ཡོད་ས་རེད། རིན་པོ་ཆེ་རྒྱུན་དུ་བོད་པ་ཚོར་བཀའ་སློབ་ཕེབས་ཡ་ཅིག་དེ་ད་མི་རབས་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། མི་རབས་བརྗེ་པོ་རྒྱབ་འགྲོ་དུས་ཙམ་པ་ད་རྒྱུན་དུ་ད་ལྟ་རིན་པོ་ཆེ་བཀའ་སློབ་ཕེབས་ཡ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་དུ་བཀའ་གནང་གི་འདུག་ད་བོད་པ་ངོ་མ་ཡོད་ནའི་མེད་ནའི་དེ་བོད་པའི་ཆོས་དང་རིག་གཞུང་དེ་རེད། ད་59འི་གོང་གི་མི་རབས་ད་མ་སོང་ན་ད་ཧ་ལམ་རྫོགས་ཐེབས་ཡོད་རེད། མི་རབས་ཁོ་རང་བརྗེ་པོ་ཞེ་པོ་ཅིག་ཐེབས་རྗེས་ད་བོད་པའི་རིག་གཞུང་ག་འདྲས་འཛམ་བུ་གླིང་གི་རིག་གཞུང་ག་འདྲས་བྱས་པ་ཡིན་ནའི་བདག་གཅེས་བྱེད་མཁན་དེ་མི་རབས་ད་ག་རང་གིས་བྱེད་དགོས་ཀྱི་འདུག་དཔེར་ན་བོད་ཀྱི་རིག་གཞུང་ལྟ་བུ་ཆ་བཞག་པ་ཡིན་ནའི་ད་ལོ་སྟོང་ཕྲག་ལྷག་རིང་ག་ལ་ཡ་བོད་པ་རང་གིས་བདག་པོ་བརྒྱབ་ཡོད་དུས་ཙམ་པ་ཅིག་མི་རབས་རྗེས་མའི་སྐབས་ལ་ཡ་ད་རིན་པོ་ཆེ་རྣམ་པ་ཚོས་གཟིགས་གནང་བའི་སྐབས་ལ་ད་ཕལ་ཆེར་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་ད་ལྟ་བར་དུ་མི་རབས་མེས་པོ་ཚོས་ བརྟག་དཔྱད་གནང་བ་ནང་བཞིན་ཡོང་གི་རེད་དགོངས་ཀྱི་ཡོད་ན། ཡང་སྐབས་རེ་འདིའི་ཐོག་ལ་ཡ་ཐུགས་འཚབ་ཡོང་གི་ཡོད་ན། ད་འདི་ཕྱོགས་གཉིས་ཀ་ནས་འདུག་གང་ཡིན་ཟེར་ན་ཕྱོགས་གཅིག་ནས་དེང་དུས་ཀྱི་འཕྲུལ་ཆས་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཅིག་ཡང་ཉར་ཚགས་བྱེད་ཡ་དང་དེ་འདྲས་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་གི་རྐྱེན་གྱིས་སྔས་མ་དང་མི་འདྲ་ད་མི་ཚང་མ་ལོག་དཔེར་ན་སྔ་མོ་ཡིན་ན་ད་མི་མང་པོ་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། དེ་རིང་ཁ་སང་ད་མི་མང་པོ་ཡི་གེ་ཀློག་ཡ་དང་ཚང་མ་ཤེས་ཀྱི་ཡོད་དུས་ཙང་དེ་དེ་བཞིན་གྱི་ཆོས་དང་རིག་གནས་སློབ་སྦྱོང་བྱེད་ཡ་ལ་ད་ཅིག་དགོན་པའི་ནང་གི་བླ་མ་དགེ་འདུན་པ་ཚོ་རྐྱང་པ་མ་ཡིན་པར་མི་མང་གི་ནང་ལ་ཡིན་ན་ཡང་ཤེས་ཡོན་སྤྱིར་བཏང་གི་ཤེས་ཡོན་གྱི་གནས་ཚད་དེ་མཐོ་རུ་ཕྱིན་པ་ཡིན་དུས་ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་གི་ཤེས་ཡོན་གྱི་སྐོར་ལ་ཡིན་ན་ཡང་ཕར་སློབ་སྦྱོང་བྱེད་ཡ་ཡོད་ཀྱི་དུས་ཁོ་རྒྱ་ཆེར་ཕྱིན་པ་ཞིག་ད་སྤུས་ཀ་དག་ལོས་ཆ་ནས་ཆ་བཞག་པ་ཡིན་ན་ད་ལྟ་ད་ཅིང་བཀའ་མོལ་བྱུང་བ་ནང་བཞིན་དེང་སང་ད་རྣམ་གཡེང་གི་དགོས་མཁོའི་རིགས་དེ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་མཐའ་གཅིག་ཏུ་ཅིག་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། སྒོམ་སྒྲུབ་ཉམས་ལེན་བྱེད་ཡ་ཡིན་ནའི་རེད། དེའི་ཐོག་ལ་ཡང་དམིགས་པ་གཏད་ནས་བྱེད་ཐུབ་ཡ་མེད་མཁན་ཅིག་ཆགས་པ་ཡིན་དུས་ཡང་ཕྱོགས་གཅིག་ནས་སྤུས་ཀ་དེ་མ་སོང་ཏོག་ཙམ་ཞན་འགྲོ་ཡིན་ན་ཡང་རྒྱ་ཁྱོན་གྱི་ཆ་ནས་བྱས་པ་ཡིན་ན་ནི་སྔས་མ་ཡིན་ན་ད་དགོན་སྡེ་ཁག་གི་ནང་ལ་ཡང་ཅིག་རབ་བྱུང་ཕོ་མོ་ཚོས་ཀྱི་སློབ་སྦྱོང་བྱས་པ་མ་གཏོགས་མི་མང་ཚོ་གི་ད་སྤྱིར་བཏང་མིའི་དད་པ་དང་ཡིད་ཆེས་དང་དེ་འདྲའི་ད་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ཆོས་དངོས་གནས་སློབ་སྦྱོང་བྱེད་ཡ་དང་དེ་འདྲ་ཞེ་དྲག་གོ་སྐབས་ཅིག་ཡོད་མ་རེད། ད་དེ་ཡང་དེང་སང་ཡང་ཡག་རུ་ཕྱིན་པའི་བཟོ་འདྲ་ཅིག་བྱེད་དུས་ཕྱོགས་གཉིས་ཀ་ནས་དེ་ནི་གང་ལྟར་ང་རའི་ངོས་ནས་བསམ་པ་ཡིན་ན་ད་ལྟ་མི་ཐོག་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་མ་འོངས་པ་ལ་ཡིན་ན་ཡང་མ་འོངས་པའི་མི་ཐོག་ཚོ་ཡིན་ན་ཡང་ཆོས་དང་རིག་གཞུང་འདི་གྱད་དེ་རྒྱུན་གནས་མུ་མཐུད་ནས་གནས་ཐུབ་ཡ་ཏན་ཏན་ཡོང་གི་རེད་བསམ་པ་དྲན་གྱི་ཡོད། སྐབས་རེ་འདི་འདྲས་གཟིགས་གནང་གི་ཡོད་ན། ད་ད་ལྟ་སྤྱིར་བཏང་ནང་ཆོས་སློབ་གཉེར་བྱེད་ས་ཡིན་པ་ཡིན་ནའི་རེད། ད་སྤྱིར་བཏང་བོད་བརྒྱུད་ནང་བསྟན་འདི་བཤད་པ་གལ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། སྒྲུབ་པ་ཡི་ད་བཤད་སྒྲུབ་ཟུང་ལྡན་བྱས་རྗེས་གསུང་གི་འདུག་ད་ཡང་སྐབས་རེ་དཔེར་ན་དགེ་རྒན་རིན་པོ་ཆེས་ཞི་གནས་སྐོར་བཀའ་གནང་བ་རེད། ད་ཅིག་དགོན་པའི་ནང་ལ་ཡིན་པ་ཡིན་ན་ཅིག་ཞི་གནས་དང་སྒོམ་རྒྱག་ཡ་དེ་དཔེར་ན་ཐའི་ལེན་སོགས་ཀྱི་ནང་པའི་ལུང་པ་ཡང་མང་པོའི་ནང་ལོགས་ལ་སྒོམ་ལ་ཡ་དམིགས་བསལ་དང་དོད་ཡོད་དེ། བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་ཅིག་ཁ་འདོན་དགེ་སྦྱོར་དང་དེ་འདྲ་མང་པོ་ཡོད་པ་ཡིན་ན། དཔེར་ན་ད་ཡང་དམིགས་པ་བྱེད་སྟངས་དང་འདིའི་རིམ་པ་དེ་ག་འདྲས། ཉམས་ལེན་དངོས་གནས་དེ་ག་འདྲས་བྱེད་དགོས་ཡོད་མེད་མ་ཤེས་པ་དང་། ཨ་ནི་ཡང་སྒོམ་རང་ལ་ཡ་དཔེར་ན་ཞི་གནས་སོགས་ཅིག་སྒོམ་རྒྱག་ཡ་ཡིན་པ་ཡིན་ན་དེ་འདྲའི་ཅིག་གོམ་པ་ཉུང་ཉུང་སོགས་ཅིག་རིན་པོ་ཆེ་དགོངས་པ་ལ་ད་དེ་གས་དེ་ཅིག་དུས་དང་འགྱུར་བའི་དབང་གིས་འགྱུར་བ་གཏང་དགོས་ཡ་དེ་འདྲས་གཟིགས་གནང་གི་ཡོད་ན། ཅིག་དེ་འདྲས་ཀྱི་དར་སྤེལ་ཅིག་མང་ཙམ་གནང་དགོས་ཡ་དེ་འདྲས་གཟིགས་གནང་གི་ཡོད་ན། ཆུང་ཆུང་སྒང་ནས་ཕྲུ་གུ་སྒོམ་བསླབ་ཡ་ལ་སོགས་པ་དང་དེ་འདྲས། ད་སྤྱིར་བཏང་བཤད་སྒྲུབ་ཟུང་འབྲེལ་དགོས་ཡ་དེ་གལ་ཆེན་པོ་རེད་པ། ཡིན་ནའི་སྔོན་ལ་ཡ་ད་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་འདུག་ཆུང་ཆུང་སྐབས་ནས་གཙོ་བོ་སློབ་སྦྱོང་བྱེད་ཡ་དང་གཞུང་ཆེན་པོ་དེ་དག་གི་རྩ་བ་བློ་ལ་ཟིན་པའི་ཐོག་ནས་ནི་དེ་གྱད་ཀྱི་མར་དོན་དག་དེ་ལོ་མང་པོའི་རིང་ལ་ཡ་བརྡར་ཤ་བཅད་ནས་ཨ་ནི་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། དེ་སློབ་སྦྱོང་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཉམས་ལེན་དངོས་གཞི་བྱེད་ཡ་དེ་ད་སྒོམ་གྱི་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། ཕྱི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་ཐོག་ནས་ཐོས་བསམ་སྒོམ་གསུམ་གོ་རིམ་རིམ་ཅན་དུ་བྱས་ནས་འགྲོ་དགོས་ཡ་དེ་ང་རང་ཚོ་ཐེག་པ་ཆེ་ཆུང་ཚང་མ་ལོག་གི་རྩ་བའི་སྒྲོམ་གཞི་དེ་མ་སོང་དེ་ཡིན་པར། དེ་ཡིན་དུས་ཙང་ནས་བཤད་སྒྲུབ་མཐའ་གཉིས་སུ་མ་ལྷུང་བ། བཤད་པ་རྐྱང་པ་མ་ཡིན་པ། སྒོམ་རྒྱག་ཉམས་ལེན་རྐྱང་པ་མ་ཡིན་པ། ཁོ་གཉིས་གཉིས་ཀ་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་བསྟན་པ་ཡུན་རིང་དུ་གནས་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་གིན་བཀའ་འདྲི་དང་པོ་ཞུ་ཡ་དེ་དང་འབྲེལ་བ་ཞིག་ཞུས་པ་ཡིན་ན། ཡང་གོ་སྐབས་ཅིག་གཟིགས་གནང་གི་ཡོད་ན། དཔེར་ན་དུས་རབས་21པ་འདིའི་ནང་ལོགས་ལ་ད་འཛམ་བུ་གླིང་གི་ཅིག་གནས་ཚུལ་ཕན་ཚུན་ཤེས་ཡག་འདི་མྱུར་པོ་ཞེ་པོ་ཅིག་དང་། གནས་ཚུལ་ག་འདྲ་ཅིག་ནས་བཤད་ཆོག་ཆོག་ཡིན་པ་ཡིན་ན། ད་དཔེར་ན་དེང་སང་འཛམ་བུ་གླིང་ནང་གི་ལྷག་པར་དུ་ཀླད་ཁམས་ཚན་རིག་པ་དང་སེམས་ཁམས་ཚན་རིག་པ། ད་ནང་བཞིན་ད་དེང་སང་ཚད་རྡུལ་རིག་པ། Quantum Physics གི་ཚན་རིག་པ་འདི་ཚོས་ཡང་ནང་པའི་ལྟ་གྲུབ་ལ་ཡ་ད་ཉམས་ལེན་སྐོར་དེ་ཁོ་ཚོས་ཤེས་ཀྱི་ཡོད་མ་རེད་དེ། ནང་པའི་ལྟ་གྲུབ་ལ་དོ་སྣང་ཆེན་པོ་ཞེ་པོ་བྱེད་དུས་ཙམ་པ། ནང་པ་ཚོའི་ངོས་ནས་ལྷག་པར་དུ་ད་བོད་བརྒྱུད་ནང་བསྟན་གྱི་མཁས་པ་ཚོའི་ངོས་ནས་དམིགས་བསལ་གོ་སྐབས་དམ་འཛིན་བྱེད་ཡ་ཅིག་ཡོད་པ་ཅིག་ལ་གཟིགས་གནང་གི་ཡོད་ན། དེ་ངས་ཏན་ཏན་རེད་ཤག་དེང་སང་གི་དུས་ཚོད་དེ་ད་ཕར་ཚུར་འབྲེལ་བ་བྱེད་ཡ་དེ་ཟབ་རུ་ཞེ་པོ་ཅིག་ཕྱིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ཡི་དེ་ཡང་ཅིག་ཆ་རྐྱེན་མང་པོ་ཞིག་དཔེར་ན་སྔ་མོ་འདྲ་ཞིག་ན་དཔེར་ན་དཔེ་ཆ་འདྲ་ཞིག་ཆ་བཞག་པ་ཡིན་ན། སྔ་མོ་ཡིན་ན་དཔེ་ཆ་ཞེ་དྲག་དཀོན་པོ་རེད་བ། ད་ཡིན་ན་དེ་རིང་ཁ་སང་ན་དཔེ་ཆ་དེབ་དང་དེ་འདྲའི་དཔེ་འབེལ་པོ་ཞེ་པོ་ཡོད་རེད། དེ་ནང་བཞིན་དེས་མཚོན་པའི་ད་ཡང་དེ་ནི་འཕྲུལ་ཆས་དེ་ཚོ་ཡིན་ནའི་ཁོ་བེད་སྤྱོད་བྱེད་སྟངས་ཅིག་གི་ཐོག་ནས་བེད་སྤྱོད་ཡག་པ་ཅིག་བྱས་པ་ཡིན་ན་ཁོ་སློབ་སྦྱོང་ཐོག་ལ་བེད་སྤྱོད་བྱེད་ཡག་མང་པོ་ཡོད། དེ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་ཡག་རེད། དེ་ཚོའི་ཐོག་ལ་ཡ་ད་རེས་ཀྱི་གོ་སྐབས་འདི་ལྷག་པར་དུ་ཡང་ད་ལྟ་ད་གིན་གསུངས་པ་ནང་བཞིན་ད་ཚན་རིག་གི་མཁས་པ་ཚོས་ཀྱང་ཅིག་ད་ རྩ་བའི་ཅིག་ཆོས་ཁས་མི་ལེན་མཁན། སྐྱེ་བ་སྔ་ཕྱི་ལ་སོགས་པ་ཁས་མི་ལེན་མཁན་ཅིག་ཡིན་ནའི་ནང་པའི་ལྟ་གྲུབ་ཀྱི་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་སྒང་ལ་ཁོང་ཚོ་ལ་ཡིན་ནའི་ཡང་ཅིག་རིག་པ་མ་སོང་གསར་པ་ཅིག་དོ་སྣང་གསར་པ་ཞིག་སླེབས་དགོས་ཆགས་བྱས། དེ་འདྲ་ཞིག་འདི་ཙམ་ནས་དེ་འདྲས་ཀྱི་ཐོག་ནས་རིམ་པས་ཡང་ཅིག་ཆོས་ངན་ཆོས་ལ་དད་པ་མེད་མཁན་དང་ཆོས་ལ་གང་སོ་རེ་དམིགས་བསལ་གྱི་དོ་སྣང་མེད་མཁན་ཚོ་ཡང་རིམ་པས་ཡང་ཕར་དེ་རྒྱ་བསྐྱེད་བྱས། ད་རེས་ཀྱི་གོ་སྐབས་འདི་ད་ཁ་སོ་ཕྱོགས་གཉིས་ཀ་རེད་ཤག་ཕྱོགས་གཅིག་ནས་ད་ཡང་ཡར་རྒྱས་གོང་འཕེལ་འགྲོ་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་ཤག་ཕྱོགས་གཅིག་ནས་ཡང་རྣམ་གཡེང་གི་རིགས་མང་པོ་ཞིག་ཉམས་ཉེས་འགྲོ་ཡག་གི་གོ་སྐབས་ཡང་རིང་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཆོས་བྱེད་བླ་མ་དགེ་འདུན་པ་ཚོ་གི་ཐུགས་སྣང་གནང་བྱས་གང་ལྟར་འདིའི་ཆ་རྐྱེན་འདི་གྱད་འདི་དངོས་གནས་དྲང་བཟང་པོའི་ཕྱོགས་སུ་བསྒྱུར་ཐུབ་ཡག་ཅིག་ཡོང་ཡག་ལ་ཡང་འབད་བརྩོན་གནང་དགོས་ཡག་དེ་གལ་ཆེན་པོ་རེད་ཤག་བོད་པ་གཞོན་སྐྱེས་ནང་ལོགས་ལ་ད་རིགས་གཅིག་སྔོན་མ་དེ་འདྲ་ཞིག་ཡོད་རེད། གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རིན་ཐང་དེ་མ་ཤེས་པ་བྱས་ནས་ད་བོད་རྒྱ་མིས་བཙན་བཟུང་བྱེད་ཡ་དེ་གའི་དེ་དེང་དུས་ཀྱི་ཤེས་ཡོན་ལ་ཡ་དོ་སྣང་མ་བྱས་པ་དང་ལུང་པ་འཛུགས་སྐྲུན་ལ་ཡ་དོ་སྣང་མ་བྱས་བྱས་གང་ལྟར་ཆོས་ཀྱི་སྐད་རེད་ཟེར་བྱས་བཤད་མཁན་དེ་འདྲ་ཡོད་རེད། ད་དེང་སང་བོད་ནང་ལ་ཡ་རྩོམ་འབྲི་མཁན་ཁ་ཤས་ཀྱིས་ཡང་འདི་ལྟ་ཕྱོགས་འདི་གཟིགས་མཁན་ཡོད་རེད། ཡོད་དུས་ཙམ་པ་ཅིག་ཆོས་ལུགས་རང་གི་བོད་ཅིག་གི་རྒྱལ་ཁབ་ཁོ་རང་ཉམས་ཉེས་སུ་བཏང་པ་འདི་འདྲས་ཅིག་ལ་ཡ་གཟིགས་གནང་གི་ཡོད་ན། འདི་འདྲས་ཁོ་རང་ཚོ་འདི་འདྲས་ཅིག་དགོངས་ངལ་རིགས་ཅིག་དེ་ལ་ཡ་རིན་པོ་ཆེ་ག་རེ་བཀའ་གནང་ཡོད་ན། དེ་འདྲ་རྩ་ནས་ཡིན་གྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་ཁོ་རང་ཡོངས་སུ་རྫོགས་པ་བོད་སིལ་བུ་ཆགས་ཚར་བའི་གཞུག་གུ་ལ་ཡ་བོད་ཆིག་སྒྲིལ་ཆགས་ཡ་དེ་ཆོས་ཀྱི་ཐོག་ནས་ཆགས་འདུག་ག་མ་གཏོགས་གཞན་དག་གི་ཐོག་ནས་ད་བོད་དེ་ཡར་མར་ས་ཆའི་ས་ཐག་རིང་པོ་རེད་ལ། ཨ་ནི་ས་ཆའི་རྒྱ་ཆེན་པོ་བྱས་གང་ཅི་དང་ཡིན་ནའི་ཆོས་ཀྱི་ཐོག་ནས་ཨ་ནི་བོད་ཆོལ་ཁ་གསུམ་ཚང་མ་ལོ་གཅིག་གཅིག་སྒྲིལ་ཡོང་ཡ་དེ་ཆོས་ལུགས་ཀྱི་ཐོག་ནས་བྱུང་འདུག་ག་ད་ག་ནང་བཞིན་གང་གསུང་གི་རེད། ད་བོད་ནས་ཡོད་ན་མེད་ན་ཆོས་དང་རིག་གཞུང་རེད་མ་གཏོགས་ད་ནི་དེང་དུས་ཀྱི་འཕྲུལ་ཆས་ལ་སོགས་པ་དེ་འདྲ་གི་ཆ་ནས་བྱས་པ་ཡིན་ན་བོད་རྗེས་ལུས་ཐེབས་པའི་ལུང་པ་རེད་དེ། ཡིན་ན་ཡང་ཆོས་དང་རིག་གཞུང་གནའ་རབས་ཀྱི་ཆོས་དང་རིག་གཞུང་གི་ཆ་ནས་ཆ་བཞག་པ་ཡིན་ན་དེ་རིང་ཁ་སང་ད་ཕྱི་རྒྱལ་གྱི་བོད་མཁས་པ་ཆེན་པོ་ཚོས་ཀྱང་དོ་སྣང་བྱེད་དགོས་ཡ་ཞིག་ཉམས་ཞིབ་བྱེད་དགོས་ཡ་ཞིག་དེ་འདྲ་ཞིག་ཆགས་པ་ཡིན་ཙང་བོད་ལ་ང་ཚོས་ངོམ་རྒྱུ་ཡོད་ན་མེད་ན་ད་ད་ག་ནང་བཞིན་བོད་གཅིག་སྒྲིལ་གྱི་ནུས་པ་ལ་ཡང་ཆོས་ལུགས་ཀྱི་ཐོག་ནས་བྱུང་བ་ཞིག་ད་ལྟ་མ་འོངས་པ་ལ་ཡིན་ནའི་ང་རང་ཚོ་བོད་སྤྱི་པའི་ནུས་པ་དེ་ཆོས་ཀྱི་ཐོག་ནས་ཏན་ཏན་བསྟན་ཐུབ་ཡ་ཞིག་ཡོང་གི་རེད་བསམ་གྱི་འདུག་རིན་པོ་ཆེ་2014་ལོ་ལ་ཡ་དཔལ་ས་སྐྱ་པའི་གདན་རབས་ད་ཁྲི་པ་ལ་ཕེབས་ཡ་དེ་ལམ་ལུགས་དེ་འགྱུར་བ་བཏང་ན་ཡ་གསལ་རག་འདུག་གནང་བ་རེད། ཨ་ནི་ཟླ་ཉིན་2017་ལོ་ལ་ཡ་གདུང་སྲས་རཏྣ་བཛྲ་རིན་པོ་ཆེ་ད་ས་སྐྱའི་ཁྲི་འཛིན་42་པ་ལ་ཡ་འདུག་ཕེབས། ད་ལོ་གཅིག་གི་དུས་ཡུན་འདིའི་ནང་ལ་ཡ་དེ་གོང་མ་ཁྲི་བྱང་རིན་པོ་ཆེ་མཆོག་གིས་བཅོས་བསྒྱུར་གནང་བའི་ལོ་གཅིག་གི་འདིའི་ནང་ལོགས་ལ་ཡ་གཞིས་ཁག་མི་རཏྣ་བཛྲ་རིན་པོ་ཆེའི་མཛད་འཕྲིན་ལ་ཡ་མི་ཞེ་པོ་ཅིག་དོ་སྣང་ཆེན་པོ་ཨ་ནི་མོས་གུས་ཆེན་པོ་ཞུ་གི་འདུག་རིན་པོ་ཆེའི་སྐུ་ངོས་ནས་ད་འདིའི་བསྟན་བདག་རིན་པོ་ཆེ་གནང་བཞུགས་ཡོད་དུས་ཙམ་པ་ཅིག་གདུང་སྲས་རིན་པོ་ཆེ་ཁྲི་འཛིན་བསྐྱངས་གནང་བའི་མཛད་འཕྲིན་དང་ཨ་ནི་འདིས་ད་མ་འོངས་པ་སྣང་དག་མི་འདུག་དགོངས་ཡ་ཐུགས་བློ་བདེ་པོ་ཡོང་ཡ་ག་འདྲ་ཅིག་ཡོང་གི་ཡིན་ན། ལའང་ད་ལྟའི་འགྱུར་བ་སྤྱི་དང་གཞི་རྩའི་ཆ་ནས་འགྱུར་བ་ཞེ་དྲག་གལ་ཆེན་ཡོད་མ་རེད། གང་ཡིན་ཟེར་ན་སྔས་མ་རང་ནས་ས་སྐྱ་པའི་བསྟན་བདག་དེ་ནི་འཁོན་གདུང་རིམ་བྱོན་གྱི་མར་གནང་ཡ་ཞིག་ད་ཁ་འགྲོ་སྟངས་འགྲོ་ཏོག་ཙམ་འགྱུར་བ་ཐུག་ཕྱིན་ཡོད་རེད། དེ་ཡིན་ནའི་ད་ལྟ་འདས་པའི་ལོ་གཅིག་གི་ནང་ལ་ཡ་གང་བྱུང་བ་དེ་གྱད་དེ་ང་རང་ཚོའི་ཐུགས་སུ་ཐོག་མའི་འཆར་གཞི་དང་བསམ་བློ་ཡོད་པ་ནང་བཞིན་འདྲ་ཞིག་མར་འགྲོ་ཐུབ་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཡང་བློ་བདེ་པོ་འདུག་ལ། མ་འོངས་པའི་གདུང་སྲས་ཚོ་ཡིན་ན་ཡང་ད་ཅིག་ཕྱིའི་སྐུ་ཚེ་ཡར་རྫོགས་པ་ཙམ་དུ་མ་ཟད་པའི་ནང་གསན་སྦྱོང་གི་ཐད་ནས་ཡིན་ནའི་ཚང་མ་ཡག་པོ་ཡོང་གི་ཡོང་དང་ཡོང་བཞིན་པ་རེད་ཤག་དེ་འདྲ་ཡིན་དུས་ཙང་ཏན་ཏན་མུ་མཐུད་ནས་ད་ང་རང་ཚོ་ཐོག་མའི་དམིགས་ཡུལ་དང་འཆར་གཞི་བཏིང་པ་ནང་བཞིན་ཅིག་འགྲོ་ཐུབ་ས་རེད་བསམ་པའི་གི་ཡིད་ཆེས་ཡོད། རིན་པོ་ཆེ། དེ་ནས་བོད་པའི་སྤྱི་ཚོགས་སྐོར་ཅིག་ཞུས་གནང་བ་ན་དེང་སང་ད་ད་གིན་བཀའ་མོལ་ཞུས་ནང་བཞིན་ཅིག་གི་འབྲེལ་མཐུད་ཀྱི་དྲ་ལམ་ཨ་ནི་ལྷག་པར་དུ་དེང་སང་སྔོན་མ་ཡིན་ན་ཅིག་མི་ལ་སྐྱོན་བརྗོད་བྱས་ཡིན་པས་ན་ཡང་མིན་ན་ཡིག་ཐོག་ནས་བྲིས་ནས་ཡང་མིན་ན་ངག་ཐོག་ནས་ཅིག་ཆ་ཚང་གི་མི་སུས་དེ་བྱས་ཡིན་མིན་བསྟན་ཡག་རེ་ཅིག་ཡོད་པའི་བཟོ་འདྲ་ཅིག་ད་དེང་སང་ཅིག་ངོ་གདོང་དྲ་རྒྱ་ཟེར་ཡ་འདྲ་བོ་དང་ཊུ་ཝི་ཊར་ཟེར་ཡ་འདྲ་བོ་དང་འཕྲུལ་རིག་གི་ལམ་མ་འདྲ་མང་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་ཚིག་མཚོན་འདེབས་རེས། ཐ་ན་ཅིག་གི་བླ་མ་སྐྱེས་ཆེན་དམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་དབུས་པའི་བླ་མ་སྐྱེས་ཆེན་དམ་པ་རྣམས་ལ་ཡ་ཨ་ནི་མཚན་སྨོད་ཞུ་ཡ། ཨ་ནི་ལས་ཀྱི་སྣེ་མོ་བ་ཚོ་ལ་ཡ་མ་ཉེས་ཁ་གཡོག་ཅིག་ཁ་གསོ་བྱས་ད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེའི་བར་སྐབས་ ཅིག་སྤྱི་ཚོགས་ནང་ལ་ཡ་ད་བཙན་བྱོལ་སྤྱི་ཚོགས་འདི་ཆུང་ཆུང་རེད་དེ། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་ཕྲུ་གུ་དགའ་ཅན་ཅིག་དང་འདིའི་ཐོག་ལ་ཐུགས་སྣང་གནང་ཡ་མང་པོས་སེམས་འཚབ་ཡོང་དགོས་ཡ་དེ་འདྲས་ཅིག་ཡོང་གི་ཡོད་པ་འདྲ། རིན་པོ་ཆེ་ད་ཅིག་བོད་བསྟན་སྲིད་ཀྱི་དོན་དུ་ཐུགས་ཁུར་ཆེན་པོ་བཞེས་གནང་ཡ་ཅིག་འདུག་བསམ་པ་སྐབས་རེ་འདི་འདྲས་གཟིགས་གནང་པའི་སྐབས་ལ་ཡ་ད་མི་རབས་རྗེས་མ་ཚོའི་ཆིག་སྒྲིལ་གྱི་ནུས་པ་འདི་ཅིག་ཉར་ཐུབ་ཨ་ཡོང་དགོངས་ཡ་དེ་འདྲས་ཀྱི་ཐུགས་འཚབ་དེ་འདྲས་ཡོང་གི་ཡིན་ནམ། ད་མ་གཞི་མི་སོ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 འི་བསམ་བློ་རེད་དེ། ཡིན་ན་ཡང་ད་སྤྱིར་བཏང་ད་སྐད་ཆ་བཤད་མཁན་འདྲ་མི་འདྲ་མང་པོ་ཡོད་ཀྱི་རེད་དེ། ཡིན་ན་ཡང་རྒྱ་ཆེ་ས་ནས་བཤད་ན་རྒྱ་ཆེའི་སྤྱི་ཚོགས་མང་ཚོགས་མི་མང་ངོས་དེ་ད་དུང་ཡིན་ན་ཅིག་བོད་སྤྱི་བསྟན་པ་སྤྱི་དང་ཆབ་སྲིད་ཀྱི་དགོས་པ་རྒྱུ་མཚན་དང་དགེ་མཚན་དེ་གྱད་དེ་མཐོང་བྱས། ད་ཏོག་ཙམ་འདྲ་མི་འདྲ་བཤད་མཁན་མང་པོ་ཡོང་གི་རེད་དེ། ཡིན་ནའི་དེ་གྱད་དེ་ད་ག་སོ་རེད། ཁོ་ག་དུས་ཡིན་ན་ཡོང་ཡོང་པ་རེད་ཅིག་རེད། དེ་ཙམ་གྱི་གནད་འགག་བཤད་ཡོང་གི་ཨ་ཡོད། དེ་ལས་ད་གཙོ་བོ་མི་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡང་ཚང་མ་ལོག་གི་ཡིད་ཆེས་དང་མོས་གུས་དང་དགའ་ཞེན། བོད་ཕྱི་ནང་གཉིས་སུ་གཏོགས་པ་ཚང་མ་ལོག་ཞུ་གི་ཡོད་རེད། ནི་༸གོང་ས་༸སྐྱབས་མགོན་ཆེན་པོས་ད་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་མང་པོ་གནང་གི་ཡོད་རེད་དེ། དེ་བཞིན་གྱི་ཕྱག་ལས་གནང་མཁན་ཚོ་ཡིན་ན་ཡང་ད་དྲང་པོའི་གཞུང་བསྲངས་བྱས་ཕྱག་ལས་གནང་དང་གནང་བཞིན་པ་ཞིག་ཐུགས་སུ་ཡིན་དུས་ད་ནི་དེ་འདྲའི་སྐྱོན་ཆ་བྱེད་ཀྱི་རེད་བསམ་པ་མི་འདུག་ཡིན་ན་ཡང་ད་སྤྱིར་བཏང་གལ་ཆེ་ཤོས་དེ་ཚང་ཆིག་སྒྲིལ་གྱི་ནུས་པ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་བོད་ཆིག་སྒྲིལ་གྱི་ནུས་པ་དེ་བྱུང་བ་ཡིན་ན་ཨ་ནི། སྤྱི་པའི་ལས་དོན་དེ་སྒྲུབ་ཐུབ་པ་ཡིན་ན་སོ་སོ་སྒེར་གྱི་ལས་དོན་དེ་སྒྲུབ་ཐུབ་ཐུབ་པ་རེད་ཤག་སྤྱི་པའི་ལས་དོན་དེ་མ་སྒྲུབ་ན་ཡིན་ན་སོ་སོ་སྒེར་ལས་དོན་དེ་ག་འདྲའི་ཞེན་ཁོག་དང་དེ་འདྲའི་ག་ཚོད་བྱས་པ་ཡིན་ན་དེའི་ནུས་པ་ཐོན་ཡག་ཅིག་དང་འདོད་དོན་བསྐང་ཐུབ་ཡག་ཅིག་ཡོང་ཐུབ་ཡག་ཞེ་དྲག་ཁག་པོ་རེད་ཤག་དེ་འདྲ་ཡིན་དུས་དེ་འདྲའི་གི་རྒྱ་ཆེ་ས་ནས་བསམ་བློ་མི་ཚོས་བསམ་བློ་བཏང་ཤེས་པ་ཡིན་ན་ད་ང་ཚོ་ཆིག་སྒྲིལ་གྱི་ནུས་པ་དེ་མུ་མཐུད་ནས་གནས་དགོས་ཡག་ཅིག་གལ་ཆེན་པོ། རང་གཞན་ཚང་མ་ལོག་གི་དོན་དག་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་ཐོག་ལ་ཡང་ཚང་མས་ཤུགས་སྣོན་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རིན་པོ་ཆེ་ངས་ལོ་དུས་དྲན་གྱི་མི་འདུག་བརྟན་བཞུགས་ཤིག་ལ་རིན་པོ་ཆེ་མཎྜལ་ཕྱག་བཞེས་གནང་པའི་སྐབས་ལ་ཡ་ད་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲིད་དབང་ག་སོགས་ད་སྐུ་དབང་ཅིག་སྲིད་ཕྱོགས་སྐུ་དབང་རྩིས་སྤྲོད་གནང་ཡ་དེ་དུས་བཀའ་མོལ་བྱོས་རེད། རིན་པོ་ཆེ་ཅིག་ཐུགས་ཚོར་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ད་ཅིག་སྐབས་དེ་དུས་ཚང་མས་ཡ་གསོལ་འདེབས་ཞུས་གནང་ནང་བཞིན་རིན་པོ་ཆེ་ད་ཅིག་སྲིད་དབང་རྩིས་སྤྲོད་གནང་ཡ་ལ་སོགས་པ་འདི་འདྲས་མ་གནང་ཡ་ཅིག་གནང་མི་དགོས་ཡ་རིན་པོ་ཆེ་གསོལ་འདེབས་ཞུས་ངས་དྲན་གྱི་འདུག་ད་2011གི་ལོ་ལ་ཅིག་འགྱུར་བ་ཅིག་ཕྱིན་ནས་གནས་ཚུལ་འདི་བྱུང་བ་རེད། མི་སྐྱབས་མགོན་རིན་པོ་ཆེ་ཕུགས་རྒྱང་རིང་པོ་དགོངས་པ་བཞེས་གནང་ཡོད་རེད། ད་ཡིན་དུས་ད་དམངས་གཙོའི་འགྲོ་ལུགས་ད་གའི་ཐོག་ལ་རིན་པོ་ཆེ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དམངས་གཙོའི་འགྲོ་ལུགས་འདི་བརྟན་པོ་ཡོང་ཡག་ལ་ཅིག་ད་ལྟའི་གནས་ཚུལ་ཆུང་ཙག་དེ་ལས་མ་ཡོང་ཡག་ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིན་པོ་ཆེ་ལྟ་བུ་ཅིག་བོད་ཀྱི་བླ་ཆེན་རྣམ་པ་ཞལ་བཞུགས་པ་ག་ལ་ཅིག་ཚུར་རྡོག་སྒྲིལ་ཐུབ་ངེས་ཀྱི་ནུས་པ་རྣམ་པ་ཚོ་ཞལ་བཞུགས་པའི་སྒང་ལ་ཡ་ཅིག་འགྲོ་སྟངས་བརྟན་པོ་ཅིག་ཡོང་ཡག་ལ་ཡ་ག་རེ་ཅིག་མི་མང་ཚོའི་ངོས་ནས་དོ་ཁུར་ཅིག་ག་རེ་བྱེད་དགོས་རེད། ད་མི་མང་ཚོའི་ངོས་ནས་གལ་ཆེ་ཤོས་ད་གིན་ཞུས་པ་ནང་བཞིན་ང་རང་ཚོ་རྩ་བའི་བསྒྲུབ་བྱ་དང་དམིགས་ཡུལ་གཅིག་པ་ཡིན་པ། ང་བོད་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པ་ཚང་མ་ལོ་ཆོས་ལུགས་ཡིན་ནའི་འདྲ། ད་ག་ནང་བཞིན་སྐད་ཡིག་ཡིན་ནའི་འདྲ། གོམས་གཤིས་ཡིན་ནའི་འདྲ། ཅིག་ལུགས་སྲོལ་ཡིན་ནའི་འདྲ། ཚང་མ་གཅིག་གྱུར་རེད་དེ་ཡོད་རེད། དེ་ཡིན་དུས་ཙང་ནས་གོང་བུ་གཅིག་གྱུར་གྱི་ནུས་པ་དེ་དཔེ་གལ་ཆེན་པོ། དཔེར་ན་རྒྱ་གར་འདྲ་པོ་ཆ་བཞག་ཡིན་ན་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་གཉིས་སྐད་མི་འདྲ་བ། མི་རིགས་མི་འདྲ་བ། ད་ག་ནང་བཞིན་ཆོས་ལུགས་ཡིན་ན་ཡང་མི་འདྲ་བ་མང་པོ་རེད་དེ། ཡིན་ན་ཡང་དགོས་པ་རྒྱུ་མཚན་ཞིག་ལ་བརྟེན་ནས་ཚང་མ་ལོ་གཅིག་གྱུར་ཆགས་ནས་དེ་རིང་ཁ་སང་རྒྱ་གར་འཛམ་བུ་གླིང་ནང་ལ་ཡང་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཆགས་བྱས་ཐུག་སུ་ཡོད་རེད། ད་ང་རང་ཚོ་ཡིན་ནའི་དེ་འདྲའི་འདྲ་བོ་དཔེ་བཞག་བྱས་ང་རང་ཚོ་ད་ང་རང་ཚོ་དེ་དང་མི་འདྲ། རྒྱ་གར་ག་སོ་ལྷོ་བྱང་གཉིས་དང་མི་འདྲ་བ་སྐད་རེད། གང་ཅིའི་ཐོག་ནས་གཅིག་གྱུར་ཡིན་དུས་ཙམ་ནས་གཅིག་གྱུར་ཡོང་ཡག་ལ་ཡང་ཚང་མས་ད་ཡང་ནས་ཡང་དུ་བའི་སློབ་གསོ་སྐྱོན་ཡག་དང་ཡང་ནས་ཡང་དུ་ཕ་གི་སྐུལ་སློང་གནང་ཡག་གནང་བྱས་ཚང་མ་ལོག་གི་སེམས་ཀྱི་བུ་ལ་ཡང་ད་དེ་གཅིག་གྱུར་བྱས་པ་ཡིན་ན་ཡིན་ན་དགོས་པ་རྒྱུ་མཚན་ཚང་རང་གཞན་ཚང་མ་ལོག་གི་བའི་འདོད་དོན་འགྲུབ་ཐུབ་ཡག་དེ་འདྲས་ཞིག་འདུག་དགོངས་པ་བྱུང་བ་ཡིན་ན། ཨ་ནི་དེ་ཡི་མུ་མཐུད་ནས་གནས་ཐུབ་ཡག་ཡག་པོ་ཞིག་ཡོང་གི་མེད་འགྲོ། བོད་ནང་ཆ་བཞག་པ་ཡིན་ན་སྤྱིར་བཏང་མི་རྒྱ་ནག་གི་སྲིད་བྱུས་འདིའི་འོག་ལ་ཡ་ད་དམ་དྲག་ཆེན་པོ་ཞེ་པོ་ཅིག་གནས་ཚུལ་འགྲོ་འོང་ཆོས་དད་ཀྱི་རང་དབང་ད་ཕྱོགས་གང་ཅིའི་ཐོག་ནས་འགྲོ་འདུག་སྤྱོད་གསུམ་ཐོག་ལ་ཡ་དམ་དྲག་ཞེ་པོ་ཅིག་ཡོད་དུས་ཙམ་པ་ཅིག་གི་ མིའི་རང་བཞིན་གྱི་ཐོག་ནས་སྐབས་རེ་ལབ་ཡ་ལ་ཡ་ད་དམ་དྲག་ཆེན་པོ་ཤུགས་ཆེ་བ་ནས་འཚར་ལོངས་བྱས་པ་དེ་རང་བཞིན་གྱི་སེམས་ནང་ལ་ཡ་ཅིག་གི་ཆགས་སྡང་གི་རྣམ་པ་དེ་ཤུགས་ཆེ་ཡོད་རེད། ད་སེམས་ཁམས་རིག་པ་དེ་འདྲ་བཤད་ཀྱི་འདུག་ད་དེ་འདྲའི་གི་རྐྱེན་ཡིན་ན་ཡང་བོད་པ་ནང་ཁུལ་ཐུག་པའི་སྐབས་ལ་ཡ་དཔེར་ན་དེང་སང་ལྟ་བུ་ཆ་བཞག་པ་ཡིན་ན་དབྱར་རྩྭ་དགུན་འབུ་འཐུ་ཡག་གི་དུས་ཚོད་རེད་ཟེར། ད་འདི་དབྱར་རྩྭ་དགུན་འབུ་འདི་འགྲོ་རྒྱུག་ཆེན་པོ་ཞེ་པོ་ཅིག་དང་དཔལ་འབྱོར་གྱི་ཡོང་ཁུངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ཡང་དེ་འདྲས་ཀྱི་ཐོག་ལ་ཡ་ད་ལྟ་ནས་ཁ་ཤས་ཀྱིས་ར་བ་བསྐོར་བྱས་ད་ས་ཆ་འདིའི་ནང་ལོགས་ལ་ང་ཚོའི་སྡེ་པ་མ་གཏོགས་ཡོང་ཆོག་གི་མེད་ཟེར་འདྲ་བོ། ཡང་ཅིག་གི་འབྲོག་པ་ཚོའི་སེམས་ཅན་གྱི་ཅིག་གི་རྩྭ་ཐང་དང་དེ་འདྲས་ཀྱི་ཆེད་དུ་ཡང་དེ་སྔ་ནང་འཁྲུག་བརྒྱབ་ནས་མི་བསད་པའི་ལོ་རྒྱུས་དེ་འདྲས་བྱུང་ན་ང་ཚོས་རིན་པོ་ཆེ་སྐུ་མདུན་ནས་བཀའ་སློབ་དེ་འདྲས་ཞུས་ཡོད་རེད། ད་ཡང་ནས་ཡང་དུ་བཀའ་སློབ་དེ་གས་འདི་ཡང་ཁོ་ཚོས་གོ་དགོས་ཡ། ཅིག་གིས་གོ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ཡ་དེ་འདྲས་ཀྱི་ཁོང་ཚོས་དཔེར་ན་ད་ལྟ་དབྱར་རྩྭ་དགུན་འབུ་འཐུ་བའི་ཁ་ཐུག་དེ་ད་ལྟ་དུས་ཚོད་རིང་པོ་ཕྱིན་མེད་པ་འདྲ། གཟའ་འཁོར་ཁ་ཤས་ཤིག་མ་གཏོགས་ཕྱིན་མེད་པ་འདྲ། ཡང་འདི་འདྲས་ཀྱི་ཐོག་ལ་ཡ་ད་ཅིག་བོད་ནང་ལ་ཡོད་མཁན་བོད་པ་ཚོ་གནས་ཚུལ་ཆུང་ཙག་འདི་འདྲས་ལ་ཡ་ཕན་ཚུན་གསོད་རེས་དང་རྒྱག་རེས་འདི་འདྲས་མ་ཡོང་ཡ་བཀའ་སློབ་ག་རེ་ཕེབས་ཡོད་ན། ཡང་ད་འདི་ཁ་སང་སྤྱིར་བཏང་ང་ཚོ་ཚང་མ་ལོ་ནང་པ་སངས་རྒྱས་པའི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འཇུག་ཡིན་པ་གཅིག་པ་རེད། ཨ་ནི་ཚང་མ་ལོ་གི་ག་རེ་ཟེར་དགོས་རེད། དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་ཤེས་མཁན་ཤ་སྟག་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཚེ་འདི་ཕྱི་ལ་ཡིད་ཆེས་བྱེད་མཁན་རྐྱང་རྐྱང་ཡིན་དུས་ཙང་ནས། ཨ་ནི་དེ་འདྲས་ཀྱང་ང་རང་ཚོ་དོན་དག་ཆུང་ཆུང་ལ་ཡ་འཁྲུག་པ་རྒྱག་ཡ་དང་མི་བསད་ཡ་དེ་འདྲས་བྱས་པ་ཡིན་ན། ད་ཕྱོགས་གཅིག་ནས་བསམ་ན་འཇིག་རྟེན་པའི་ངོས་ཕྱོགས་ནས་བསམ་བློ་བཏང་ན་ད་ཞེ་པོ་ཅིག་དཔའ་རྟགས་འདྲ་ངོམ་པ་ཡིན་བསམ་གྱི་ཡོད་རེད་དེ། དོན་དག་སྙིང་པོ་ལ་ཕམ་ཁ་ཆེ་ཤོས་དེ་རག་གི་ཡོད་རེད། གང་ཡིན་ཟེར་ན་དཔེར་ན་མི་བསད་པ་ཡིན་ན་ཚེ་འདི་ལ་ཡིན་ན་ཡང་སྐྱེ་བ་ཕྱི་མ་དེ་ཕར་ཞོག་མི་ཚེ་འདི་ལ་ཡིན་ན་ཡང་གནས་བཟོད་བདེ་པོ་རུ་བྱེད་སྣང་བ་འདི་ཁ་སོ་ཕར་ཡངས་པོ་རུ་བྱེད་སྡོད་ཡ་ཡོད་མ་རེད། ཁོ་ག་དུས་ཡིན་ན་སེམས་པ་དངངས་སྐྲག་ཅིག་དང་ཅིག་གི་ནང་ལ་བསྡད་དགོས་རེད། སྐྱེ་བ་ཕྱི་མ་ལ་ནི་ན་དེ་བས་ཀྱང་ནས་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་སྡུག་མེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་མི་བསད་ན་ཨེ་ནི་སྡིག་པ་བསམ་གྱིས་མི་ཁྱབ་པ་མྱོང་། ག་སོ་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་ཡ་དེ་འདྲའི་ད་གཞུང་དང་ཅིག་འགྲེལ་པ་མང་པོའི་ནང་ཚུར་གསུངས་ཡོད་པ་ཙང་ནས་དེ་འདྲས་ཀྱི་ཅིག་ཕན་ཡོན་དང་ག་སོ་རེད། ད་སྲོག་གཅོད་སྤང་བའི་ཕན་ཡོན་དང་སྲོག་བཅད་པའི་ཉེས་དམིགས་དེ་གྱད་དེ་པའི་ཡང་ཡང་བསགས་ན་སྔ་མ་དང་མ་འདྲ། ངས་གོ་ཚོད་བྱས་པ་ཡིན་ན་དེ་རིང་ཁ་སང་སྤྱིར་བཏང་ཏོག་ཙམ་དྲག་ཕྱིན་ཡོད་རེད། ད་རུང་ཡིན་ན་ཡང་ད་དེ་གྱད་ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བླ་མ་ཚོ་དང་ཅིག་དགོན་སྡེ་ཁག་དང་དེ་གྱད་ཀྱི་ཐུགས་ཁུར་བཞེས་བྱས་དེ་འདྲའི་མི་ཡོང་ཡག་གི་བར་གྱི་རྒྱུན་དུ་ནས་ནམ་ཞག་རྒྱུན་དུ་ནས་ཅིག་ཡང་ཡང་སློབ་སྟོན་འདྲ་གནང་རྒྱུ་བྱུང་བ་ཡིན་ན་ཨ་ནི་དེ་གི་ཕན་ཐོགས་ཆེན་པོ་ཡོང་གི་མེད་འགྲོ། ཐམ་ཅིག་རིན་པོ་ཆེ་དེ་གོང་མ་ཁྲི་བྱང་རིན་པོ་ཆེ་ད་ལྟ་ཨ་མི་རི་ཀའི་ཤར་ཕྱོགས་ལ་ཡ་དུ་ཕེབས་བཞུགས་ཤག་ཨ་ནི་གདུང་སྲས་ས་སྐྱ་ཁྲི་འཛིན་རིན་པོ་ཆེ་ཨ་མི་རི་ཀའི་ནུབ་ཕྱོགས་ལ་དུ་ཕེབས་འདུག་ཟེར། ད་ཡབ་སྲས་རྣམ་པ་གཉིས་ད་རེས་ཨ་མི་རི་ཀའི་ནང་ལ་ཡ་མཛད་འཕྲིན་མང་པོ་བསྐྱངས་གནང་འདུག་རིན་པོ་ཆེ་དེ་ཨ་མི་རི་ཀའི་ནང་ལོགས་ཀྱི་ཡང་མཛད་འཕྲིན་ཅིག་ཆེ་ཁག་རེད། ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཁུལ་ལ་ཡང་མཛད་འཕྲིན་གྲུབ་པ་རེད། ད་ད་ལྟ་མུ་མཐུད་བྱས་མཛད་འཕྲིན་ག་རེ་བསྐྱངས་གནང་ཡ་ཡིན་ནམ། ནང་ད་ང་ཡང་ནིའུ་ཡོག་འགྲོ་ནས་ད་ལྟ་ཉི་མ་བཅུ་གྲངས་ཅིག་གི་གཞུག་ལ་ཡང་ང་ཚོ་མར་ད་ལྟ་བསྡད་སའི་དགོན་པ་དེའི་ནང་ལ་ལམ་འབྲས་ཞུ་ཡ་ཡིན། ས་སྐྱའི་ལམ་འབྲས་ཟེར་ཞོར་རོ། དེའི་གཙོ་བོ་ད་ཕྱི་རྒྱལ་གྱི་མི་ཚོ་རང་ལ་དམིགས་བྱས། དེ་སྔས་མ་ནས་ཅིག་འདོན་ཡག་བྱེད་ཀྱི་ཡོད་དེ། ད་ལོ་ད་ཅིག་རྒྱ་ཆེ་ས་རུ་བྱས་ནས་ཟླ་བ་གཅིག་ལྷག་ཙམ་ཞིག་ཉི་མ་40་ཙམ་ཞིག་རིང་ལ་དེ་འདོན་ཡག་བྱེད་ཀྱི་ཡོད། འདིའི་གཞུག་ལ་ཕར་མི་ནེ་པོ་ལི་སི་ཕྱིན་ཏེ་བྱས། ཟླ་ཉིན་ང་ཚོ་སྨོན་ལམ་ཐེངས་དང་པོ་དེ་ཡ་གི་ནིའུ་ཡོག་ཝལ་ཌེན་ལ་ཚུགས་པ་ཡིན། ད་ལོ་སྨོན་ལམ་གཉིས་པ་དེ་མི་ནི་སོ་ཊ་ལ་ཡ་ཚུགས་ཡག་བྱེད་ཀྱི་ཡོད། སྤྱི་ཟླ་7་པའི་ནང་ལ། དེའི་གཞུག་ལ་ཡ་ཨ་ནི་ནུབ་ཕྱོགས་ལ་ཡ་ང་རང་ཚོ་ཆོས་ཚོགས་ཡོད་པ་དེ་ཚོ་ལ་ཡང་ཁྱོད་ཚོ་ཡོང་རོགས་ཟེར་ནས་ཟེར་གྱི་འདུག་དེ་ཚོ་བྱས་ནས་འདུག་སེ་བྱེད་ཡག་བྱེད་བཞིན་ཡིན། རིན་པོ་ཆེ་མཐའ་མ་དེ་ཨ་མི་རི་ཀའི་ནང་ལ་ད་བོད་པ་ག་ཚོད་ཅིག་ཡོད་རེད། ཨ་ནི་མི་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་མི་རིན་པོ་ཆེ་ད་མཇལ་ཁ་བཅར་མཁན་ཅིག་སོ་སོའི་ཆོས་བརྒྱུད་དང་དེ་མ་ལྟོས་པ་བཅར་མཁན་ཧ་ལམ་ད་བོད་པ་ཚང་མ་འདུག་བཅར་གྱི་འདུག་ཕྱོགས་ཡོངས་ནས་བལྟས་པ་ཡིན་ད་ཨ་མི་རི་ཀའི་ནང་ལ་མི་འབོར་བོད་པ་ཧ་ལམ་མི་འབོར་ཆེ་ཤོས་ཅིག་རྒྱ་གར་ཕུད་པའི་མི་འབོར་ཆེ་ཤོས་ཅིག་ཆགས་ཡོང་གི་ཡོད་རེད། རིན་པོ་ཆེ་གཟིགས་སྣང་ག་རེ་ཡོད་ན། ད་དེ་ཕྱོགས་གཅིག་ནས་མི་ཡག་པོ་བྱུང་ཤག་གང་སོང་དེ་འཚོ་བའི་གནས་སྟངས་རེད། གང་ཅིའི་ཐོག་ནས་ད་ཡག་པོ་བྱུང་གི་ཡོད་རེད་བ། ཡིན་ན་ཡང་ད་ཅིག་ང་རང་ཚོ་ཅིག་བོད་ད་ཨ་མི་རི་ཀ་ལུང་པ་རྒྱ་ཆེན་པོ་འདིའི་ནང་ལ་ཡང་མི་རིགས་མི་འདྲ་བ་མང་པོ་ཨ་ནི་ཅིག་ཕྱིའི་ཤུགས་རྐྱེན་འདི་ཤུགས་ཆེན་པོ་ཞེ་པོ་བྱས་དེ་འདྲ་ཞིག་ཡོད་དུས་ཙང་ནས་ད་ང་རང་ཚོ་བོད་པ་ཚོ་གི་བོད་མི་རང་གི་ངོ་བོ་ཡིན་པ་མ་བརླག་པ་བྱེད་ཡ་དང་ཨ་ནི་བོད་ཀྱི་ད་ཆོས་དང་རིག་གཞུང་གཞན་དང་མི་འདྲ་བ་འཛམ་བུ་གླིང་ལ་ཡ་ངོམ་ཆོག་ཡ་ཡོད་པ་དེ་གྱད་དེ་ང་རང་ཚོ་རང་གི་ཕར་བདག་གཅེས་ཡག་ ཡག་པོ་ཞིག་ཉར་ཐུབ་པའི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནི་དེ་བྱེད་པ་ལ་ཡ་དེ་དག་གི་ཕ་གི་རྩ་བ་དུ་མ་སོང་ན་ད་བོད་ཀྱི་སྐད་ཡིག་ཉིད་ལ་ཐུག་གི་ཡོད་ཐུག་གི་རེད་ཤག་དེ་ཡིན་དུས་ད་ཨ་མི་རི་ཀའི་ནང་ལ་ཡོད་མཁན་བོད་པ་ཚོ་ལ་ཡ་ཅིག་བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་མ་གཞི་དེ་མིན་ཚོགས་པ་ཁག་རེད། རྒན་པ་ཚོ་ཐུགས་ཁུར་གནང་བྱས་ཅིག་གཟའ་མཇུག་སློབ་གྲྭ་དང་དེ་འདྲའི་ཚུགས་ནས་སྔན་མ་དང་མི་འདྲ་སྤྱིར་བཏང་མི་འབོར་ཆེ་རུ་ཕྱིན་པ་ཡིན་དུས་རང་བཞིན་གྱིས་ཁོ་ཅིག་བོད་ཀྱི་སྐད་ཡིག་མི་ཉམས་ཡ་ལ་ད་ཕན་ས་རེད། དེ་ཡིན་ན་ཡང་ད་ཕྱིའི་ཤུགས་རྐྱེན་དེ་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་བོད་ཀྱི་སྐད་ཡིག་དེ་མི་ཉམས་པ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེའི་ཐོག་ལ་ཡང་ཚང་མས་ལྷག་པར་དུ་རྒན་པ་ཚོ་གིས་ཡང་ནས་ཡང་དུ་ད་ང་ཚོ་འདྲ་བོ་ཡོང་བྱས་མཚམས་རེ་ཚར་རེ་ཚར་རེ་ལབ་པའི་ཞེ་དྲག་ཞེ་དྲག་དེ་བྱེད་ཡ་མི་འདུག་ཉིན་རེ་ཉིན་རེ་བཞིན་དུ་ཕ་གི་ཡང་ནས་ཡང་དུ་མི་རྒན་པ་ཚོ་དང་ཕ་མ་ཚོ་ཡིན་ནས་བསླབ་བྱ་རྒྱབ་བྱས་གང་ལྟར་སྤུ་གུ་ཆུང་བ་ཚོ་བོད་པ་ཡིན་པའི་གཞུག་ལ་ཡང་བོད་སྐད་གོ་འཕེར་རྒྱབ་ཤེས་མཁན་ཅིག་དང་བོད་ཡིག་ཀློག་ཤེས་མཁན་འབྲི་ཀློག་གཉིས་ཀ་གོ་འཕེར་ཤེས་མཁན་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེའི་ཐོག་ལ་ཡང་ཨ་ནི་ཚང་མས་ཤུགས་རྐྱེན་ཤུགས་སྣོན་སྐྱོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལགས་ལགས་སོ། ཨ་ནི་འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སླར་ཡང་ང་ཚོའི་ལས་ཁུངས་འདིར་ཕེབས་པ་ཨ་ནི་སྙིང་ཐག་པ་ནས་ང་ཚོ་ཚང་མའི་ཚབ་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐལ་བཟང་ལྷ་མོ་ལགས་ཀྱིས་འདེམས་སྒྲིག་ཞུས་པའི་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་འདི་གཤམ་ལ་གསན་གནང་གི་རེད། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ། གུས་མོ་སྐལ་བཟང་ལྷ་མོས་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལེ་ཚན་འདིའི་ནང་བཙན་བྱོལ་གྱི་སྤྱི་ཚོགས་ནང་བཞུགས་ཡོད་པའི་རྣམ་རྒྱལ་གྲྭ་ཚང་གི་ཀློག་དགེ་བློ་བཟང་གྲགས་པ་ལགས་ནས་གཞས་ཚིག་རྩོམ་སྒྲིག་གནང་བ་དང་། ནོར་བུ་བསམ་འཕེལ་ལགས་ནས་གཞས་གདངས་རྩོམ་སྒྲིག་གནང་བ་དང་། ཏང་རྣམ་པས་གསུང་གཞས་ང་ཡི་ཨ་མ་ལགས་ཞུ་བ་དེ་དེ་རིང་འདིར་འདེམས་སྒྲུག་ཞུས་ཡོད་པས། ད་ལྟ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། གསུང་གཞས་འདིའི་གཞས་ཚིག་མདོར་བསྡུས་ཤིག་ངོ་སྤྲོད་ཞུས་པ་ཡིན་ན། ང་ཨ་མ་དྲན་བྱུང་། བཀའ་དྲིན་ཅན་གྱི་ཨ་མ་དྲན་བྱུང་། གཞན་ཡུལ་ག་ཚོད་སྐྱིད་ཀྱང་ཨ་མའི་བྱམས་བརྩེའི་དྲོ་སྐྱིད་དྲན་བྱུང་། བུ་ང་རང་ད་ཆ་གོང་ས་མཆོག་གི་ཐུགས་རྗེའི་འོད་ཟེར་གྱིས་ཁམས་བཟང་ཞི་བདེ་བས་ཐུགས་ཁྲལ་མ་གནང་། ང་ཡི་ཨ་མ་ལགས། ཁྱེད་རང་ང་ཡི་སེམས་ནང་གི་ཉི་འོད་དང་ཟླ་བའི་འོད་སྣང་འདྲ། ཚེ་འདི་ལ་བུ་ངས་ཁྱེད་ལ་དྲིན་ལན་འཇལ་ཡག་དཀའ་སོང་ཡང་། མ་ཁྱེད་ཀྱིས་བུ་ང་ལ་དགོངས་བཞེས་གནང་རོགས་གནང་། ང་ཨ་མ་དྲན་བྱུང་། བཀའ་དྲིན་ཅན་གྱི་ཨ་མ་དྲན་བྱུང་། གཞན་ཡུལ་ག་ཚོད་སྐྱིད་ཀྱང་ཨ་མའི་བྱམས་བརྩེའི་དྲོ་སྐྱིད་དྲན་བྱུང་། བུ་ང་རང་ད་ཆ་གོང་ས་མཆོག་གི་ཐུགས་རྗེ་འོད་ཀྱིས་ཁམས་བཟང་ཞིང་བདེ་བས་ཐུགས་ཁྲལ་མ་གནང་ང་ཡི་ཨ་མ། ཨ་མ་ལགས་ཁྱེད་རང་ང་ཡི་སེམས་ནང་གི་ཉི་མའི་འོད་སྣང་ཡིན། ཨ་མ་ལགས་ཁྱེད་རང་ང་ཡི་སེམས་ནང་གི་ཟླ་བའི་འོད་སྣང་འདྲ། ཉི་མ་ཡི་དྲོ་སྐྱིད་ཟླ་འོད་ནང་བཞིན་མུན་སེལ་བྱེད། ཉི་མ་ཡི་དྲོ་སྐྱིད་ཟླ་འོད་ནང་བཞིན་མུན་སེལ་བྱེད། ཚེ་འདི་ལ་བུ་ངས་དྲིན་ལན་འཇལ་བ་དཀའ་སོང་། མ་ཁྱེད་ཀྱིས་བུ་ང་དགོངས་བཞེས་གནང་རོགས་ང་ཡི་ཨ་མ། ང་ཨ་མ་དྲན་བྱུང་། བཀའ་དྲིན་ཅན་གྱི་ཨ་མ་དྲན་བྱུང་། གཞན་ཡུལ་ག་ཚོད་སྐྱིད་ཀྱང་ཨ་མའི་བྱམས་བརྩེའི་དྲོ་སྐྱིད་དྲན་བྱུང་། གྱི་ཟླ་བའི་ཡུལ་དང་འདྲ། ཉི་མ་ཡི་དྲོད་ཀྱིས་ཟླ་འོད་ནང་བཞིན་མུན་སེལ་བྱེད། ཉི་མ་ཡི་དྲོད་ཀྱིས་ཟླ་འོད་ནང་བཞིན་མུན་སེལ་བྱེད། ཚེ་འདི་ལ་བུ་ངའི་འཕྲིན་ལས་འདུལ་བ་དཀའ་སོང་། ང་ཁྱེད་ཀྱི་བུ་ང་དགོངས་བཞེས་གནང་རོགས་ང་ཡི་ཨ་མ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་བསྒྲིལ་གོང་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་སྙན་སྒྲོན་ཞུ་གི་ཡིན། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ནང་མཛད་འཆར་བཀོད་འདོན་བྱུང་བ་ལྟར་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདིའི་གཟའ་ལྷག་པ་སྟེ་བོད་ཟླ་4པ་ས་ག་ཟླ་བའི་ཚེས་1ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་སྩལ་གནང་རྒྱུ་ཡིན་པ་དང་། ཕྱི་ཟླ་6པའི་ཚེས་6ནས་ཚེས་8བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་བཞིན་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། བོད་རིགས་གཞོན་སྐྱེས་གཙོ་བོར་གྱུར་པའི་དད་ལྡན་པ་ཚོར་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་བཀའ་ཁྲིད་གནང་རྒྱུ་ཡིན་འདུག་ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་བལ་ཡུལ་ནང་འཚམས་གཟིགས་ཕེབས་པ་དེས་ཡུལ་གཉིས་ཀྱི་འབྲེལ་བའི་འཕེལ་རིམ་ཡག་ཏུ་ཕྱིན་ཡོད་ལུགས་བལ་ཡུལ་གྱི་སྲིད་བློན་མཆོག་ནས་ཁ་ས་གྲོས་ཚོགས་ནང་སྙན་སེང་ཞུས་འདུག་འབྲུག་གི་ཆབ་སྲིད་ཚོགས་པ་ཚོས་རྒྱལ་ཁབ་ནང་དམངས་གཙོའི་ལམ་ལུགས་འཕེལ་རིམ་སྐོར་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་གོ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This is Radio Free Asia, Vietnamese service.